འོ་ལགས་སོ། ད་རྣམ་པ་ཚོ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ད་དེ་ནས་ང་ཚོ་ཡང་དེ་རིང་ནས་བཟུང་སྟེ་ཡང་ད་གཟའ་འཁོར་འདི་གི་ནང་ལོགས་ལ། ད་འདི་ནས་གཞུང་ཆེན་པོ་ད་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ། དེ་གི་ཐོག་ལ་སློབ་སྦྱོང་དང་ཉམས་ལེན་བྱེད་ཀྱི་ཡིན་སོང་ཙང་། ང་ཚོ་རང་བཞིན་ཚང་མས་ཨ་ནི་ཅིག་ཀུན་སློང་གཙང་མ་དང་ཀུན་སློང་རྒྱ་ཆེན་པོ་ཅིག་འོ་དེ་ནས་ཅིག་ཀུན་སློང་བཟང་པོ་ཅིག་ཉར་དགོས་ཡ་དཔེ་གལ་ཆེན་པོ་དེ་ནས་ཆགས་བསྡད་ཡོད་རེད། ཐོག་མར་ཀུན་སློང་གི་ཆ་ནས། དེ་ནས་ད་ང་ཚོ་ཨ་ནི་སྤྱོད་འཇུག་གི་ལེའུ་ད་བྱང་ཆུབ་ཀྱི་སེམས་སྐྱེས་ཟིན་མི་རྙེད་པ་གསུངས་པའི་ལེའུ་དེ་ལ་ཡ་དེ་ནི་ལེའུ་ཨ་ནི་བདུན་པ་དང་བརྒྱད་པ་དགུ་པ་གསུམ་དེ་ཡིན་སོང་ཙང་དེ་གི་ནང་ནས་ལེའུ་བདུན་པ་བརྩོན་འགྲུས་ཀྱི་ལེའུ། ད་བརྩོན་འགྲུས་ཀྱི་ལེའུ་དེ་མར་གསུངས་ཡོང་པའི་སྐབས་ལ་ཡ་དང་པོ་ག་རེ་རེད་ཟེར་ཏེ་བརྩོན་འགྲུས་བརྩམ་དགོས་པའི་རྒྱུ་མཚན། ཨ་ནི་བརྩོན་འགྲུས་ཀྱི་ངོ་བོ། བརྩོན་གང་དགེ་ལ་སྤྲོ་བོ་དགོས་ཟེར་ཏེ་བརྩོན་འགྲུས་ཀྱི་ངོ་བོ། ཨ་ནི་དེ་བརྩོན་འགྲུས་དེ་རང་རྒྱུད་ལ་བརྩོན་འགྲུས་ཀྱི་ཉམས་ལེན་དེ་ཡག་པོ་ཅིག་རང་རྒྱུད་ལ་ཡོང་བ་ལ། ཨ་ནི་བརྩོན་འགྲུས་ཀྱི་མི་མཐུན་ཕྱོགས་ལེ་ལོ། དེ་ནས་ལེ་ལོ་དེ་ལ་ཡ་དེ་ནས་ཅིག་འོ་དེ་ནས་ཅིག་བྱ་བ་ངན་ཞེན་གྱི་ལེ་ལོ་དང་། ཨ་ནི་སྙོམས་ལས་ལ་སོགས་པ་དེ་འདྲ་ལ་བརྟེན་ནས་ལེ་ལོ་དང་། ཨ་ནི་སྒྱིད་ལུག་པའམ་བདག་ཉིད་ལ་བརྙས་པའི་ལེ་ལོ་ཟེར་ནས་ད་ལེ་ལོ་དེ་འདྲ་ངོས་བཟུང་། ད་ལེ་ལོ་དེ་དག་དེ་ནས་མེད་པ་བཟོ་བ་ལ་ཡ་ལེ་ལོ་དེ་དག་སྐྱེད་བྱེད་ཀྱི་རྒྱུ་ག་རེ་ག་རེ་ཡོད་རེད་ཟེར་དུས་སྒང་ལ་ད། ང་ཚོ་ལུས་དང་སེམས་སོ་སོ་ལྷོད་ལྷོད་གནས་པ་ལ་བརྟེན་ནས་དེ་ལ་དེ་གི་བདེ་བ་ལ་སྲེད་པའི་སྲེད་པ་དང་། གཉིད་ལ་སོགས་པ་དེ་འདྲའི་གི་བདེ་བ་ལ་སྲེད་པའི་སྲེད་པ། འོ་དེ་ནས་ང་ཚོ་དེ་ཅིག་འཁོར་བ་ལ་སྐྱོ་བ་མེད་པ། འོ་དེ་ཚོ་ལ་བརྟེན་ནས་ད་ལེ་ལོ་དེ་སྐྱེ་གི་རེད། ལེ་ལོ་དེ་ཤུགས་ཆུང་རུ་གཏང་དགོས་ཡ་དང་ལེ་ལོ་དེ་མེད་པ་བཟོ་དགོས་ཀྱི་ཡོད་པ་ཡིན་ན་ལེ་ལོ་གི་རྒྱུ་དེ་ཚོ་ངོས་བཟུང་བའི་ཐོག་ནས་ཨ་ནི་དེ་ཚོ་དེ་ཅིག་ཤུགས་ཆུང་རུ་གཏང་ཡ་དེ་དེ་འདྲ་བྱེད་དགོས་ཀྱི་ཡོད་རེད། དེ་འདྲ་ཅིག་གསུངས། ད་འོ་ན་ལེ་ལོ་དེ་སྤང་བར་བྱེད་པ་ལ་ཡ་དང་པོ་ག་རེ་དགོས་ཀྱི་ཡོད་རེད་ཟེར་དུས་སྒང་ལ་ད་འཆི་བ་མི་རྟག་པ་བསམ་པའི་ཐོག་ནས་ལེ་ལོ་སྤང་ཐབས་བྱེད་དགོས་ཀྱི་ཡོད་རེད་ཟེར་དུས་ད་འདི་ནས་མར་འཆི་བ་མི་རྟག་པ་སྐོར་དུ་གསུང་གི་འདུག་ག་རེ་རེད་ཟེར་དུས་སྒང་ལ་ཡ། སོ་སོ་གི་ཕ་མ་སྤོ་བོ་རྨོ་མོ་དང་གྲོགས་པོ་གྲོགས་མོ་མང་པོ་ཅིག་ཤི་འགྲོ་གི་ཡོད་པ་ང་ཚོ་མཐོང་གི་ཡོད་རེད། མཐོང་གི་ཡོད་དུས་སྒང་ལ་ད་ཁྱེད་རང་ཡང་དེ་ནང་བཞིན་བྱས་ནས་ཤི་ཡ་རེད། དེ་ཡིན་དུས་སྒང་ལེ་ལོ་བྱས་ནས་མ་བསྡད། འཆི་བ་མི་རྟག་པའི་ཁ་ནས་ཐར་ས་ཡོད་མ་རེད། སྐྱེས་ཕྱིན་ཆད་ལ་ངེས་པར་དུ་ཤི་དགོས་ཀྱི་ཡོད་རེད། ཤི་བའི་གནས་སྐབས་ལ་ཆོས་མ་གཏོགས་གང་གིས་ཀྱང་ཕན་གི་མ་རེད། དེ་ཡིན་དུས་སྒང་ལ་ད་འདི་གནས་སྐབས་ལ་ལེ་ལོ་མ་བྱས་པ་བྱས་ནས་སོ་སོ་གི་ཆོས་ཀྱི་ཐོག་ལ་ཡང་བརྩོན་པ་བྱེད་དགོས་ཀྱི་ཡོད་རེད། འོ་དེ་འདྲ་ཅིག་གསུངས་སོང་། ད་དེ་ནས་རྣམ་པ་ཚོ་ལ་ཅིག་ཞུ་དགོས་ཡ་ཅིག་ག་རེ་ཡོད་འདུག་ཟེར་དུས་སྒང་ལ། སྔ་མ་ལུས་ཀྱི་དེ་ནས་སྡིག་པ་བཤགས་པའི་སྐབས་ལ་ཡང་འཆི་བ་མི་རྟག་པའི་སྐོར་ལ་ཡང་མང་པོ་གསུངས་ཡོད་རེད། གཉེན་བཤེས་ཀུན་གྱིས་མཐའ་བསྐོར་གྱིན། འོ། ཨ་ནི། ག་རེ་ཟེར། སྲོག་ཆགས་པ་ཡི་ཚོར་བ་དག་བདག་ཉིད་གཅིག་པུས་མྱོང་བར་འགྱུར་ཟེར་ལ་སོགས་པ། འོ་ད་དེ་འདྲའི་གི་སྐབས་ལ་ཡང་དེ་ནས་ཡུལ་གྱི་སྡིག་པ་བཤགས་པའི་སྐབས་ལ་ཡང་མི་རྟག་པ་འཆི་བ་མི་རྟག་པའི་སྐོར་ཅིག་གསུང་དགོས་རེད། ད་ནི་འདི་བརྩོན་འགྲུས་ཀྱི་སྐབས་ལ་ཡང་འཆི་བ་མི་རྟག་པའི་སྐོར་ཡང་བསྐྱར་ཅིག་གསུང་དགོས་རེད། དེ་འདྲ་ཡིན་པ་ཡིན་ན་སྔ་མ་ཡང་ཅིག་གསུངས་འདི་ལ་ཅིག་གསུངས་པ་ཡིན་ན་དེ་ཟློས་སྐྱོན་འགྲོ་དེ་དེ་འདྲ་ཆགས་ཀྱི་མ་རེད་པས། ཡང་དེ་འདྲ་གི་དོགས་པ་འགྲོ་དེ་ལས་པ་ཡང་ན་སྔ་མ་འདི་ནི་སྡིག་པ་བཤགས་པའི་སྐབས་ལ་ཡང་ཅིག་གསུངས་འདིའི་སྐབས་ལ་ཡང་ཅིག་གསུངས་པའི་གཉིས་གསུང་དགོས་ཡ་དགོས་པ་དང་རྒྱུ་མཚན་མི་འདྲ་བ་ག་རེ་ཡོད་རེད། འོ་དེ་འདྲ་གི་དྲི་བ་དང་དེ་འདྲ་ལས་པ་ཡིན་རྣམ་པ་ཚོ་དོ་སྣང་བྱུང་བ་ཡིན་ན། སྔ་མ་སྡིག་པ་བཤགས་པའི་སྐབས་ལ་འཆི་བ་མི་རྟག་པ་གསུང་ཡ་དེ་ག་རེ་རེད། དེ་འདྲ་གི་འཆི་བ་མི་རྟག་པ་དྲན་པའི་ཐོག་ནས་སོ་སོ་གི་སྔར་གང་བྱས་པའི་སྡིག་པ་དེ་ངེས་པར་དུ་བཤགས་ཐབས་བྱེད་དགོས་ཀྱི་ཡོད་རེད་ཟེར་ནས་གཙོ་བོ་དེ་སྡིག་པ་བཤགས་པའི་ཐབས་ལམ་ལ་ཡང་དེ་ནི་འཆི་བ་མི་རྟག་པ་འོ་དེ་འདྲ་གསུངས་བཞག་རེད། འཆི་བ་མི་རྟག་པ་དྲན་པའི་ཐོག་ནས་ད་ངེས་པར་དུ་ག་རེ་རེད་ཟེར་ཏེ་སོ་སོ་ཤི་དགོས་ཀྱི་རེད། དེ་ཤི་དགོས་པ་ལ་སོ་སོ་གི་སྡིག་པ་དང་སྒྲིབ་པ་མང་པོ་ཅིག་ཨ་ནི། འཇིག་རྟེན་ཕྱི་མ་ལ་ཁྱེར་ནས་འགྲོ་བསྡད་པ་ཡིན་ན་སྡུག་བསྔལ་མྱོང་བ་མ་གཏོགས་ཡོད་མ་རེད། དེ་ཡིན་དུས་སྒང་ལ་ཁྱེད་རང་ངེས་པར་དུ་སྡིག་པ་བཤགས་ཐབས་བྱེད་དགོས་ཀྱི་རེད། སྡིག་སྒྲིབ་དག་ཐབས་བྱེད་དགོས་རེད། གཉེན་པོ་སྟོབས་བཞི་ཚང་བའི་སྒོ་ནས་སྡིག་པ་བཤགས་ཐབས་བྱེད་དགོས་ཀྱི་ཡོད་རེད་མ་གཏོགས་ངེས་པར་དུ་ཤི་གི་རེད། ནམ་འཆི་ལ་ངེས་མེད། འཆི་བའི་ཚེ་ཆོས་མ་གཏོགས་གང་གིས་ཀྱང་ཕན་གི་མ་རེད་ཟེར། འོ་དེ་སྡིག་པ་བཤགས་ཐབས་ཀྱི་ཐབས་ལམ་ལ་ཡང་འཆི་བ་མི་རྟག་པ་དེ་གསུངས་པ་རེད། ད་ལྟ་འདི་བརྩོན་འགྲུས་ཀྱི་སྐབས་ལ་ཡང་འཆི་བ་མི་རྟག་པ་འདི་འདྲ་བྱས་ནས་མར་འཆི་བ་མི་རྟག་པ་ཡང་བསྐྱར་གསུངས་པ་དེ་དེ་ག་རེ་གི་དགོས་པ་རེད་ཟེར་དུས་སྒང་། བྱས་ཙང་ཁྱེད་རང་ངེས་པར་དུ་ཤི་གི་རེད། འོ་དེ་ཡིན་དུས་སྒང་ལེ་ལོའི་དབང་དུ་མ་སོང་བ་བྱས་ནས་ངེས་པར་དུ་ཆོས་ལ་བརྩོན་དགོས་ཀྱི་ཡོད་རེད། གཙོ་བོ་ལེ་ལོ་སྤང་ཐབས་ཀྱི་འོ་ཐབས་ལམ་ལ་ཡང་དེ་ནི་འཆི་བ་མི་རྟག་པ་གསུངས་རེད། འོ་དེ་ཡིན་དུས་སྒང་ལ་ཁོ་གཉིས་འཆི་བ་མི་རྟག་པ་གསུང་སྟངས་གཅིག་པ་ཡིན་པ་ཡིན་ན་ཡང་དགོས་པ་དང་རྒྱུ་མཚན་མི་འདྲ་བ་རེད། འོ་ད་དེ་འདྲ་ཅིག་གོ་རྒྱུ་བྱེད། འགྲིག་ས་རེད་པ། ང་ཚོ་ཁ་སང་ག་བ་ལ་ཡོད་རེད་ཟེར་ཏེ་291་དེ་ལ་ཡོད། ད་གཉིས་པ་རང་ཉིད་ཀྱང་འཆི་བའི་གཞན་དབང་དུ་གྱུར་པའི་ལོང་ཡོད་བྱར་མི་རུང་བ་ལ་བཞི་འདུག་ལོང་ཡོད་པ་ཟེར་ནས་དུས་ཚོད་ཡོད་རེད་བསམ་ནས་དེ་འདྲས་བྱེད་རུང་གི་མ་རེད། ད་ལྟ་ད་ཤི་གི་མ་རེད། ང་ལོ་ཆུང་ཆུང་ཡིན། མཐུན་རྐྱེན་ཡག་པོ་ཡོད། ན་ཚ་མེད། དེ་བསམ་ན་རྒྱུ་མཚན་ཁྱོན་ནས་མ་རེད་གསུང་གི་རེད། ཁྱེད་རང་ལོང་ཡོད་པ་ཟེར་ཏེ་དུས་ཚོད་ཡོད་བསམ་པ་འདྲ་བོ་དང་ད་ལྟ་ཤི་གི་མ་རེད་བསམ་པ་འདྲ་བོ་དེ་འདྲས་རུང་གི་མ་རེད། ག་རེ་རེད་ཟེར་དུས་གང་། ཁྱེད་རང་དེ་ནི་ཁོ་འཆི་བའི་གཞན་དབང་རེད་མ་གཏོགས་ཁྱེད་རང་ལ་རང་དབང་ཡོད་མ་རེད། དོན་དག་འདི་རང་ཉིད་ཀྱང་འཆི་བའི་གཞན་དབང་དུ་གྱུར་པས། ཁྱེད་རང་ལས་དང་ཉོན་མོངས་པའི་དབང་གིས་ཨ་ནི་འཆི་བའི་གཞན་དབང་ཡིན་སོང་ཙང་ཁྱེད་རང་ཁོམ་ལོང་ཡོད་རེད། དུས་ཚོད་ཡོད་རེད། ད་འདོད་ད། ཁོ་འདི་ནི་དུས་ཚོད་ཡོད་བསམ་པ་འདྲ་བོ་དེ་འདྲའི་ཆེ་བྱ་རུང་གི་མ་རེད། འོ་ད་དེ་ལ་ཡང་ས་བཅད་བཞི་འདུག་རང་ཉིད་འཆི་བདག་གི་དབང་དུ་གྱུར་པའི་ལེ་ལོ་མི་བྱ་བ། མྱུར་བར་འཆི་བའི་དགེ་བ་ལ་འབད་པ། འཆི་བའི་ཚེ་ལེ་ལོ་དེ་ནི་སྤོང་བ། དུས་མ་ཡིན་པ་དང་། འདོད་པའི་ལས་མ་བྱས་པར་གློ་བུར་དུ་འཆི་བའི་ལེ་ལོ་མི་བྱ་བའོ། ས་བཅད་བཞི་བྱས། ད་དང་པོ་དེ་ག་རེ་རེད། རང་ཉིད་འཆི་བདག་གི་དབང་དུ་གྱུར་པའི་ལེ་ལོ་མི་བྱ་བ། བྱས་ཙང་སོ་སོ་འཆི་བདག་གི་གཞན་དབང་རེད། དེའི་ཆ་ནས་ཁྱེད་རང་ངེས་པར་དུ་ལེ་ལོ་བྱེད་ཀྱི་ཡོད་མ་རེད། ངེས་པར་དུ་ཆོས་ལ་བརྩོན་དགོས་ཀྱི་ཡོད་རེད་ཟེར་དོན་དག་དེ་རེད། ད་རྩ་བ་ག་རེ་ཟེར། ལམ་ནི་ཀུན་ནས་བཀག་ནས་སུ་ཟེར། འདིའི་སྐབས་ཀྱི་ལམ་འདི་ག་རེ་རེད་ཟེར་ཏེ། འཆི་བ་མེད་པའི་གོ་འཕང་ཐར་པ་དང་ཐམས་ཅད་མཁྱེན་པའི་ལམ་དེ་ནི་ཚང་མ་བཀག་བཞག་ཟེར་བ་རེད་ད། དཔེར་ན་ང་ཚོ་ལྡི་ལི་འགྲོ་ས་དང་དེ་ཚོ་གི་ལམ་ཁ་དུ་བཀག་བཞག་པ་ཡིན་ན་དེ་ལ་འགྲོ་ས་རག་གི་མ་རེད་བ། དེ་ནང་བཞིན་གྱི་ང་ཚོ་ཐར་པ་དང་ཐམས་ཅད་མཁྱེན་པ་དང་སོ་སོ་གི་ལས་ཉོན་གྱི་དབང་གིས་ཁྱོན་ནས་འཆི་མི་དགོས་ས་གི་དེ་འདྲའི་གི་ང་ཚོ་ས་ལ་འགྲོ་ཡ་ཡོད་རེད། སངས་རྒྱས་ཀྱི་ས་དང་དགྲ་བཅོམ་པའི་གོ་འཕང་ལ་སོགས་པ་དེ་འདྲའི་ཐོབ་སོང་པ་ཡིན་ན་ལས་ཉོན་དབང་གིས་འཆི་དགོས་གི་མ་རེད་བ། ཡིན་ན་དེ་གི་ལམ་ཁ་དེ་ཚོ་ཚང་མ་དུ་བཀག་བསྡད་ཤག་ཟེར། ག་རེ་བཀག་བསྡད་ཡོད་རེད་ཟེར་ཏེ་མི་གཞན་དག་ཅིག་གིས་བཀག་ཡོད་མ་རེད། སོ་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 གིས་བཀག་བསྡད་ཡོད་རེད། སོ་སོ་ག་རེ་ག་འདྲ་བྱས་ནས་བཀག་ཡོད་རེད། སོ་སོ་གི་རྒྱུད་ཀྱི་སྡིག་པ་དང་སྒྲིབ་པ་དང་ཉོན་མོངས་པ་དང་དེ་ཚོ་གིས་བཀག་བསྡད་ཡོད་སོང་ཙང་ལམ་ནི་ཀུན་ནས་བཀག་ནས་སུ་ཟེར་ཏེ་བཀག་འདུག་ཟེར་ཡ་དེ་དེ་ཟེར་གོ། འཆི་བདག་གིས་ནི་ལྟ་བཞིན་དུ། འཆི་བ་མི་རྟག་གིས་ཁྱེད་རང་ག་དུས་བསད་དགོས་ཀྱི་འདུག་བསམ་ནས་ཁྱེད་རང་ལ་དེའི་རྟག་ཏུ་ཁྱེད་རང་ལ་ལྟ་བཞིན་པ་རེད་འདུག་ཟེར་བ་དེ། འདི་འཆི་བདག་གིས་ཟེར་ཏེ་དེ་ལ་བྱེད་སྒྲ་བརྒྱབ་འདུག་དེ་ནི་ལྟ་བཞིན་དུ་ཁྱེད་རང་ག་དུས་ཡིན་ན་ད་ག་དུས་ཁོ་བསད་དགོས་ཀྱི་འདུག་བསམ་པ་འགྲོ། ཁོ་དཔེ་དེ་ནི་བྱས་ནས་ཁོ་དཔེ་ཁྱེད་རང་ལ་ལྟ་བཞིན་པ། དེའི་དུས་ཚོད་ཡིན་པ་ཡིན་ན་ཅིག་ཨོ་དེ་ནི་དཔེ་ཁྱོན་ནས་འདི་མ་འོངས་ད་ལྟ་དུས་གསུམ་ཟེར་ན་འགྲིག་གི་འདུག་ཉིན་མཚན་དུས་དྲུག་ཏུ་ཁྱེད་རང་ལ་དེ་ནི་ལྟ་བཞིན་བསྡད་འདུག་ཇི་ལྟར་ཁྱོད་ནི་བཟའ་དགའ་ཞིང་། དེ་འདྲའི་ཅིག་གི་གནས་སྟངས་དེ་འདྲའི་ཅིག་གི་འོག་ལ་བསྡད་ཡོད་ཁི་ཡོད་ཁི་ལ་ད་ལྟ་ཁྱེད་རང་ཟ་ཡ་དང་ཉལ་ཡ་དང་འཁྱམ་ཡ་དང་རྣམ་གཡེང་དང་ད་ཅིག་འོ་དེ་འདྲའི་གི་བྱ་བ་ཕལ་པ་ལ་སོགས་པ་ལ་མགོ་རང་འཁོར་ནས་དེ་འདྲའི་ག་འདྲ་བྱས་ནས་བསྡད་ཀྱི་ཡོད། དེ་ཚོ་ལ་ག་རེ་བྱས་ནས་ད་དགའ་ཞེན་འདྲ་བོ་བྱས་ནས་འདི་བྱེད་ཀྱི་ཡོད། འོ་དེ་རེད། ཇི་ལྟར་ཁྱོད་ནི་བཟའ་དགའ་ཞིང་། འདི་ལྟར་གཉིད་ལོག་ཇི་ལྟར་དགའ། འོ་དེ་རེད། གཉིད་ཉལ་བ་ལ་སོགས་པ་དང་ད་ཁྱོད་རང་དེ་འདྲའི་མང་པོ་ཅིག་ལ་ཕར་ཆགས། བྱ་བ་ཕལ་པ་དེ་འདྲའི་ཅིག་ལ་དེ་ཙམ་ལ་ཆགས་ནས་དེ་འདྲའི་མང་པོ་ཅིག་བསྡད་ཀྱི་འདུག་ད་དེ་ག་འདྲ་རེད། འོ་དེ་རེད། འདི་ད་དེ་འགྲེལ་བ་དུ་ཀློག་ན། འཆི་བ་མེད་པའི་གྲོང་ཁྱེར་དུ་འགྲོ་བའི་ལམ་ནི་ཀུན་ནས་བཀག་ནས། ད་ལྟ་གི་བཀག་ནས་སུ། གདོལ་པ་ལྟ་བུའི་ཟེར་ན་ཤན་པ་ལྟ་བུའི། སེམས་ཅན་བསད་དེ་ཉིད་ཀྱི་ཤན་པ་ལ་འདི་གདོལ་པ། གདོལ་པ་ལྟ་བུའི་འཆི་བདག་གིས་ནི། བསལ་བྱར་ལྟ་བཞིན་དུ། བསལ་བྱ་ཁྱེད་རང་ལ་དེ་ནི་ལྟ་བཞིན་དུ། འོ་དེ་ནི་བསྡད་དེ་འདི་བྱ་ཟེར། ཇི་ལྟར་ཁྱོད་ནི་མ་ཧེ་བག་མེད་པ་ལྟར། ཟས་ཟ་བ་ལ་དགའ་ཞིང་། འདི་ལྟར་གཉིད་ལོག་པའི་སྲེད་པ་ལ་ཇི་ལྟར་དགའ། དེ་ནི་བག་མེད་པར་མི་རིགས་སོ། འོ་དེ། ཁྱེད་རང་དེ་ནི་མ་ཧེ་དང་གཅིག་པ་གཅིག་རྐྱང་རེད་ཤག་ཟེར། ཕར་ཕྱོགས་ཤན་པ་གི་རིམ་པས་རིམ་པས་བྱས་ནས་བསད་ནས་པས་འོ་དེ་འདྲ་བྱས་ནས་པས་ཡོང་གི་ཡོད་རེད་ཟེར། ཡིན་ན་ཡང་ཁྱེད་རང་ད་ལྟ་ཅིག་པས་ཁ་ལག་འགྲོ་ཟ་གཉིད་པས་དེ་འདྲ་འགྲོ་བྱས་ནས་མགོ་འཁོར་ནས་བསྡད་བསྡད་འདུག་ཟེར། ད་དེ་ཚོ་གི་གནས་སྟངས་དེ་ངེས་པར་ཤེས་པའི་ཐོག་ནས་བརྩོན་འགྲུས་རྩོམ་ཤོག་གསུངས་པ་རེད། འོ་དེ་རེད། ད་དེའི་འོག་ཏུ་ལ། མྱུར་བར་འཆི་བའི་དགེ་བ་ལ་འབད་པ། ཨ་ནི་ཁྱེད་རང་འཆི་ཡ་དེ་ཡ་དེ་ནི་པ། ང་རྒན་གོག་རེད་དེ་ཤི་གི་རེད། ལོ་80་90་ལ་དེ་ནི་ཤི་གི་རེད་ཟེར་ཡ་དེ་ཁྱོན་ནས་ལབ་ཐུབ་གི་མ་རེད། ང་ཚོ་ནམ་རྒྱུན་ནས་ངེས་པར་འཆི་བ། ནམ་འཆི་ལ་ངེས་མེད། འཆི་བའི་ཚེ་ཆོས་མ་གཏོགས་གང་གིས་ཀྱང་མི་ཕན་པ་ཟེར་འོ་ད་དེ། ང་རང་ཚོ་རང་བཞིན་རོགས་གསུམ་ཚང་མ་ལ་ང་ཤི་གི་རེད་བསམ་པ་གི་འདུ་ཤེས་དེ་ད་ག་དུས་སུ་ལ་ཡིན་ན་ཡོད་རེད་མ་གཏོགས་ང་ཤི་གི་མ་རེད་བསམ་མཁན་ཅིག་ཡོད་མ་རེད། ཤི་གི་རེད་བསམ་གི་ཡོད་རེད། ཤི་གི་རེད་བསམ་གི་ཡོད་རེད་དེ་ཡིན་ན་ཡང་ག་དུས་ཤི་གི་རེད་ཟེར་ན་ད་ལྟ་ཤི་གི་མ་རེད། ད་ལྟ་ཤི་གི་མ་རེད། ད་ལྟ་ཤི་གི་མ་རེད། དེ་ག་རེ་རེད་ཟེར་དུས་ག་ང་ཚོ་ལོག་ཞུགས་བཞི་ཟེར་གི་འདུག་མི་རྟག་པ་ལ་རྟག་པར་འཛིན་པའི་ལོག་ཞུགས་དེ་ལ་བརྟེན་ནས་ཡོང་གི་ཡོད་རེད། ང་ཚོ་རྟག་འཛིན་ཟེར་ཡ་དེ་ལ་བརྟེན་ནས་འདོད་ཆགས་དང་ད་དེ་འདྲ་གི་དཔེ་བསྐྱོན་ནས་འོ་ཆོས་ཡག་པོ་མ་འགྲོ་བ་དེ་ཚོ་ཚང་མ་དེ་གཙོ་བོ་དེ་རྟག་འཛིན་ལ་བརྟེན་ནས་ཡོང་གི་ཡོད་རེད་བ། འོ་དེ། འོ་དེ་ནི་གང་ལ་མདོ་ཁོ་རང་གི་ནང་ལོགས་ལ་ཡིན་ན་ཡང་ཨ་ནི་རྗེས་ཐམས་ཅད་ཀྱི་ནང་ནས་རྗེས་མཆོག་ཏུ་གྱུར་པ་དེ་ཨ་ནི་གླང་ཆེན་གྱི་རྗེས་རེད། ཨ་ནི་མེ་ཏོག་ཚང་མ་ནང་ནས་མེ་ཏོག་མཆོག་ཏུ་གྱུར་པ་དེ་ཨ་ནི་པད་མ་དཀར་པོ་ཟེར་ཡ་དེ་རེད། འོ་དེ་ནི་འདུ་ཤེས་ཐམས་ཅད་ཀྱི་ནང་ནས་འདུ་ཤེས་མཆོག་ཏུ་གྱུར་པ་དེ་མི་རྟག་པར་འདུ་ཤེས་པའི་འདུ་ཤེས་དེ་རེད། འོ་ད་དེ་འདྲ་གསུང་གི་འདུག་བྱས་ཙང་། སོ་སོ་ག་དུས་ན་མི་རྟག་པའི་སྐོར་ལ་ཡང་བསམ་བློ་བཏང་། མི་རྟག་པའི་སྐོར་ལ་ཡང་ཅིག་སློབ་སྦྱོང་བྱས་ཉམས་ལེན་བྱས་དེ་འདྲ་བྱས་བསྡད་པ་ཡིན་ན། པར་རིས་སོ་སོ་ཆོས་ལ་ངང་གིས་འཇུག་འགྲོ་ཡ་ཅིག་ཡོང་གི་ཡོད་རེད། འོ་ད་དེ་འདྲ་ཡིན་ས་རེད། ཡ་ད་མྱུར་དུ་འཆི་བས། མྱུར་བར་འཆི་བའི་དགེ་བ་ལ་འབད་པ་ནི། ཨ་ནི་སོ། ཁྱོད་རང་དེ་ནི་ཅིག་དཔེ་མགྱོགས་པོ་ཤི་གི་རེད། དེ་ཡིན་དུས་གང་ལ་ཁྱེད་རང་དབང་པོ་གསལ་བའི་སྐབས་ལ་ལོ་ཆུང་བའི་སྐབས་ལ་རིག་པ་དྭངས་པའི་སྐབས་ལ། གཟུགས་པོ་དང་དེ་འདྲ་ལ་ན་ཚ་མེད་པའི་སྐབས་ལ་ཡང་ངེས་པར་དུ་དོན་དག་ཆེན་པོ་དེ་ངེས་པར་སྒྲུབ་དགོས་ཀྱི་ཡོད་རེད། རེད་པ་ཡ། ང་ཚོ་དོན་ཆེན་པོ་བྱས་ན་སོ་སོ་གཟུགས་པོ་འཐག་པོ་དགོས་ཀྱི་འདུག་སེམས་པ་རིག་པ་གསལ་བོ་དགོས་ཀྱི་འདུག་ག་རེ་ཡིན་ནམ་མཐུན་རྐྱེན་ཕུན་སུམ་ཚོགས་པའི་གནས་སྐབས་ལ་ཡང་དོན་དག་ཆེན་པོ་དེ་སྒྲུབ་པ་ཡིན་ན་འགྲུབ་ལས་སླ་ཡ་དང་སྒྲུབ་ཐུབ་ཡ་ཅིག་ཡོང་གི་རེད་བ། དབང་པོ་ཡོངས་སུ་རྫོགས་པ་ཉམས་ད་འོག་ལ་ཡང་ཡོང་གི་རེད། ད་དབང་པོ་ཡོངས་སུ་རྫོགས་པ་ཉམས་ཚར་བའི་སྐབས་ལ་ཡང་ཅིག་བྱེད་ཀྱི་ཡིན་ལབ་ན་ནུས་པ་ཐོན་གི་མ་རེད་བ། འོ་ད་དེ་འདྲ། ད་དུང་ཅུང་ཟད་ལོང་ཡོད་ཅེ་ན། ད་ལྟ་ད་དུས་ཚོད་བལྟས་ཚེ་ཁོམ་པ་ཡོད་རེད་བསམ་པ་ཡིན་ན། མྱུར་བ་ཉིད་དུ་འཆི་འགྱུར་བས། ཇི་སྲིད་དུ་ནི་ཚོགས་བསགས་བྱ། བྱས་ཙང་། ཇི་སྲིད་དུ་ནི་ཚོགས་བསགས་བྱ། འོ་དེ་ནི་མགྱོགས་པོ་མགྱོགས་པོ་ཤི་གི་རེད། ཁྱེད་རང་མ་ཤི་བའི་བར་རིག་དེ་ལ་ངེས་པར་དུ་ཚོགས་བསགས་བྱ་དགོས་དགོས་རེད། བསོད་ནམས་བསགས་དགོས་རེད། དགེ་བ་བྱེད་དགོས་དགོས་རེད། འོ་ད་རེད་དེ་རེད། འདི་ན་མྱུར་བ་ཉིད་དུ་འཆི་འགྱུར་བས། ད་གི་དུས་ཚོད་ད་ལྟ་ད་དུས་ཚོད་ཡོད་རེད། ང་ལོ་ཆུང་ཆུང་ཡིན་བསམ་པ་འགྲོ་དེ་གི་དོགས་པ་དེ་རྣམ་རྟོག་དེ་སླེབས་ན་ད་དེ་ཁྱོན་ནས་རྒྱུ་མཚན་མ་རེད། ག་རེ་རེད་ཟེར། ཁྱོད་ཚོ་མགྱོགས་པོ་ཤི་གི་རེད། མ་ཤི་བའི་བར་རིག་དེ་ལ་ཁྱེད་རང་ངེས་པར་དུ་ག་ཚོད་ཐུབ་ཐུབ་ཀྱི་ཚོགས་བསགས་བྱེད་དགོས་རེད། དགེ་བ་བསགས་དགོས་དགོས་རེད། མྱུར་བ་ཉིད་དུ་འཆི་བར་འགྱུར་བས། ཇི་སྲིད་དུ་འཆི་བདག་གིས་མ་ཟིན་པ་དེ་སྲིད་དུ་ཚོགས་བསགས་པར་བྱའོ་ཟེར། བྱས་ཙང་ཁྱེད་རང་འཆི་བདག་གིས་མ་ཟིན་པ། ན་ཚ་ལ་སོགས་པ་དེ་འདྲ་གི་སྡུག་པོ་གིས་མ་མནར་བ། རྒན་རྒོན་གྱི་རྒས་པས་མ་མནར་བ། ནད་ཀྱིས་མ་མནར་བ། འཆི་བས་མ་མནར་བའི་གནས་སྐབས་དེ་ལ་ཁྱེད་རང་དགེ་བ་སྒྲུབ་ཐུབ་པ་ཅིག་བྱེད་དགོས་ཀྱི་ཡོད་རེད། ད་དེ་ཚོ་དངོས་གནས་དྲང་གནས་ཧང་ཅིག་ཡག་པོ་རེད་བ། ད་གསུམ་པ། ཨ་ནི་འཆི་བའི་ལེ་ལོ་སྤོང་བ་དུས་མ་ཡིན་པ། ད་འདི་དུས་མ་ཡིན་པ་ཟེར་ཡ་དེ་ག་རེ་རེད་ཟེར་དུས་གང་ལ། ད་སོ་སོ་རྒན་རྒོན་ཆགས་པའི་གནས་སྐབས་དང་སོ་སོ་འཆི་ཁ་ལ་མོ་དང་སོ་སོ་ན་ཚ་འདྲ་བོ་དྲག་པོ་སླེབས་པའི་སྐབས་དེ་ལ་ཨ་ནི་བྲེལ་བ་བྱས་ནས་ཆོས་སྒྲུབ་ཡ་ཅིག་འདུག་ཨ་ཟེར། ད་ལྟ་དུས་མ་ཡིན་པ་རེད་ལབ་པ་རེད། དགེ་བ་སྒྲུབ་པའི་སྐབས་ཡིན་ན་ཡང་ཁོ་དུས་སུ་སྒྲུབ་དགོས་རེད་མ་གཏོགས་ད་དུས་མ་ཡིན་པ་ལ་ཐུག་ཚར་དུས་གང་ལ་སོ་སོ་སྒྲུབ་ཁ་བྱས་པ་ཡིན་ན་དེའི་སྐབས་ལ་ནུས་པ་ཐོན་གི་མ་རེད་ཟེར་གོ་རེད། འོ་ད་དེ་སོང་། དེ་ཚེ་ལེ་ལོ་སྤངས་ཀྱང་ནི། དུས་མ་ཡིན་པར་ཅི་ཞིག་བྱ། ཁྱེད་རང་དེའི་ཚེ་དེ་ག་རེ་རེད། འཆི་བ་མི་རྟག་པ་སླེབས་ལ་ཉེ་བའི་སྐབས་དང་། ཁྱོད་རང་རྒན་རྒོན་ཆགས་ནས་དབང་པོ་ཡོངས་སུ་རྫོགས་པ་ཉམས་པའི་སྐབས་དེ་འདྲ་ཅིག་གི་ཚེ་ན། ཁྱེད་རང་ལེ་ལོ་དེ་ཚོ་ཆོས་ལ་ལེ་ལོ་དེ་ཚོ་སྤངས། བྱ་བ་ངན་ཞེན་གྱི་ལེ་ལོ་ལ་སོགས་པ་སྤངས། ཨ་ནི་དེའི་སྐབས་ལ་ཅིག་ཚིག་ཚིག་འདྲ་བོ་བྱས་ནས་ཁྱེད་རང་དགེ་བ་སྒྲུབ་པ་ཡིན་ན་ད་དེ་དེའི་སྐབས་ལ་དུས་མ་ཡིན་པ་ཆགས་ཚར་རེད། ནུས་པ་དེ་ཙམ་གྱིས་ཐོན་གི་མ་རེད། དུས་མ་ཡིན་པར་ཅི་ཞིག་བྱ། ད་དུས་མ་ཡིན་པ་སླེབས་ཚར་དུས་གང་ལ་ཞེ་དྲག་ཞེ་དྲག་བྱས་བཞག་ཡ་ཅིག་ཡོད་མ་རེད། ཞེ་དྲག་ཞེ་དྲག་ནུས་པ་ཐོན་གི་མ་རེད་ཟེར་བ་རེད། འཆི་བས་ཟིན་པ་དེ་ཡི་ཚེ། ལེ་ལོ་སྤངས་ཀྱང་ནི། དུས་མ་ཡིན་པར་འབད་པས་ཅི་ཞིག་བྱ། དགོས་པ་ཅུང་ཟད་ཀྱང་མི་འགྲུབ་པའི་ཕྱིར་རོ། ཟེར་བ་དེ་རེད། ད་འགྲེལ་བ་ཁོ་རང་ན། དུས་སུ་ཏག་ཏག་སོ་སོ་གི་དུས་ནས་སྒྲུབ་དགོས་རེད། ད་ལྟ་དབང་བདག་གིས་གོང་ལ་ཞུས་ཡིན་པ། སོ་སོ་དབང་པོ་གསལ་བའི་སྐབས་དང་ལོ་ཆུང་བའི་སྐབས་དང་ནད་མེད་པའི་སྐབས་དང་འོ་དེ་འདྲའི་གི་སྐབས་ལ་དེ་ནས་དགེ་བ་སྒྲུབ་ན་དུས་སུ་ལེ་ལོ་སྤང་བ་ཟེར་ཡ་དེ་རེད། ད་དེ་འདྲ་མ་ཡིན་པ་བྱས་ནས་སོ་སོ་དེ་འདྲའི་གི་ཅིག་འོ་ཉམ་ཐག་པའི་སྐབས་ལ་ཡང་དེ་ནས་ཅིག་ལེ་ལོ་སྤངས་ནས་ཅིག་བྱེད་ཀྱི་ཡིན་ལབ་ན་དེ་ལ་ནུས་པ་དེ་ཙམ་ཐོན་གི་མ་རེད་གསུངས། འདོད་པའི་ལས་མ་བྱས་པར། གློ་བུར་དུ་འཆི་བའི་ལེ་ལོ་མི་བྱ་བ། ད་འདི་ག་རེ་རེད་ཟེར་དུས་གང་ལ་ཡང་། འཆི་བ་མི་རྟག་པའི་ད་གི་གང་ལ་ཡང་གསུངས་སོང་། འཆི་བ་མི་རྟག་པས་ཁྱེད་རང་ལ་ལྟ་བཞིན་པ་ཡིན་གསུངས་སོང་། ཁྱེད་རང་གི་བྱ་བ་དེ་ ཨོ་ཁོ་བྱ་བ་དེ་འདྲ་ཅིག་བྱེད་བསམ་གི་འདུག་ད་ལྟ་འགོ་བརྩམ་གྱི་རེད་ཤག་ད་ལྟ་ད་ཁོ་ཤི་བཅུག་གི་མི་འདུག་ཟེར་ཡ་འགྲོ་གི་འདུག་ཡང་གཅིག་སོ་སོ་བྱ་བ་འགོ་བརྩམས་ནས་ལས་ཀ་ཅིག་བྱེད་བཞིན་པའི་གནས་སྐབས་ཨོ་ཁོ་ད་ལྟ་དེ་ལས་ཀ་དེ་མ་ཚར་བར་དུ་ཁོ་ཤི་བཅུག་གི་ཡོད་མ་རེད་ཟེར་ཡ་འགྲོ། ཨོ་ད་དེ་འདྲའི་གི་རྩ་བ་ཉིད་ནས་ཡོད་མ་རེད་ཟེར། ལས་ཀ་བྱས་ཟིན་པ་བྱེད་བཞིན་པ་དེ་ནི་ཁོ་འགོ་མ་བརྩམས་པ་ཁོ་ཅིག་བྱེད་བསམ་གི་ཡོད་པ་ཡིན་ན་ག་རེ་ཡིན་པ་ཡིན་ན་དེ་འདྲ་ལ་ལྟ་གི་མ་རེད་ཟེར་བ་རེད་དེ། འདོད་པའི་ལས་མ་བྱས་པར་གློ་བུར་དུ་འཆི་བའི་ལེ་ལོ་དེ་ནི་མི་བྱ་བ་ཟེར། འདི་ནི་མ་བྱས་བརྩམས་པ་དང་། ད་ལྟ་ངས་ལས་ཀ་བྱས་ཚར་མ་སོང་ཟེར། ངས་འགོ་བརྩམས་པ་ཙམ་ཡིན་ཟེར་འགྲོ། ད་ལྟ་འགོ་བརྩམས་ཀྱི་ཡིན། ད་ལྟ་ད་ང་ཤི་ན་འགྲིག་གི་མ་རེད་ཟེར་འགྲོ། འོ་དེ་ནི། འདི་ཕྱེད་བྱས་པར་གནས་པ་ལ་ཡང་ལས་ཀ་དེ་ཕྱེད་ཀ་འདྲ་བོ་བྱས་ནས་བཞག་བཞག་པ། འོ་ད་ལྟ་ང་ལས་ཀ་ཚར་ཡོད་མ་རེད། ང་ཁྱོད་ནི་ཤི་ན་འགྲིག་གི་མ་རེད་ཟེར་འགྲོ། དེ་འདྲའི་ལབ་ས་རག་གི་མ་རེད་ཟེར། འཆི་བ་མི་རྟག་པ་ལ། འདི་ཕྱེད་བྱས་པར་གནས་པ་ལ། གློ་བུར་འཆི་བདག་འོངས་ནས་ནི། ཀྱེ་ཧུད། ཀྱེ་ཧུད་ཟེར་ཡ་དེ་ང་ཚོ་ཉམ་ཐག་པའི་སྐད་ཆ་རེད་བ། ཨ་ཙི་ཟེར་ཡ་རོ་ཅིག་ཀྱེ་ཧུད་བཅོམ་ཞེས་སེམས་པར་གྱུར། བྱས་ཙང་སོ་སོ་ལས་ཀ་བྱས་ཚར་བ་ཚར་མི་ཚར་ལ་ལྟ་གི་མ་རེད། ལས་ཀ་ཕྱེད་ཀ་ཆགས་མི་ཆགས་ལ་ལྟ་གི་མ་རེད། ཁོ་ཅིག་བྱ་བ་དེ་འགྲུབ་ཡོད་མེད་ལ་ལྟ་གི་མ་རེད། འཆི་བ་མི་རྟག་པ་སླེབས་འོང་ན་ལམ་སང་ཁོ་བསད་ཡོང་གི་རེད། འཆི་བདག་དབང་དུ་འགྲོ་བཞག་གི་རེད། འོ་དེ་འདྲའི་ཅིག་པའི་ཉམ་ཐག་པའི་གནས་སྐབས་དེ་འདྲའི་ཅིག་ཡིན་སོང་ཙང་ངེས་པར་དུ་སོ་སོ་གི་དེ་འདྲའི་གི་དེ་ནི་ག་རེ་ཟེར་གནས་སྟངས་དེ་ཤེས་པའི་ཐོག་ནས་འོ་ལེ་ལོ་སྤང་དགོས་གི་རེད། འོ་དེ་འདི་མྱུར་དུ་འཆི་བའི་ལས་འདི་ནི་མ་བྱས་པ་དང་ཅུང་ཟད་བརྩམས་པ་དང་བྱ་བ་འདི་ཕྱེད་ཙམ་བྱས་པར་གནས་པ་ལ་གློ་བུར་དུ་འཆི་བདག་འོངས་ནས་ནི་འགྱོད་བཞིན་དུ་ད་དཔེ་འགྱོད་པ་སྐྱེ་བཞིན་དུ། ཀྱེ་ཧུད་བདག་བཅོམ་ཞེས་སེམས་ཤིང་བཏབ་པས་འགྱོད་པར་གྱུར་ན། བཏབ་ཟེར་ན་དེ་དཔེ་ཁ་ཐུག་དེ་ལ་དཔེ་འགྱོད་པ་ཤུགས་ཆེན་པོ་སྐྱེས་པ་ཡིན་ན་དེའི་ཚེ་ཅི་ཞིག་བྱ། ད་ལྟ་ཉིད་ནས་དགེ་བ་ལ་བརྩོན་པར་བྱའོ། འོ་དེ་འདྲ་ཅིག་སླེབས་ཚར་དུས་སྒང་ལ་ཁྱེད་རང་འགྱོད་པ་སྐྱེས་ཚར་དུས་སྒང་ལ་འཆི་ཚར་རེད། དེ་ལས་ད་ལྟའི་གནས་སྐབས་ནས་ངེས་པར་དུ་ལེ་ལོ་སྤངས་ནས་དགེ་བ་ལ་བརྩོན་ན་ཡག་པོ་ཡོད་རེད། ད་གསུམ་པ་དགེ་བ་ལ་མ་འབད་ན་སྡུག་བསྔལ་གྱིས་གདུང་བར་འགྱུར་བ། ད་ཁྱེད་རང་དགེ་བ་མ་བྱས་ན་སྡུག་བསྔལ་མ་གཏོགས་ཡོང་བ་ཡོད་མ་རེད། སྡུག་བསྔལ་ནི་འདོད་ཀྱི་ཡོད་མ་རེད་བ། འོ་ད་དེ་ལ་ཡང་གཉིས་འདུག་འཆི་བའི་ཚེ་མྱ་ངན་གྱིས་གདུང་བ་དང་ད་ལྟ་ཉིད་ནས་དགེ་བ་ལ་བརྩོན་པར་མ་བྱས་ན་དགོས་པ་མི་འགྲུབ་པའོ། ས་བཅད་གཉིས་ཀྱིས། ད་དང་པོ་དེ་འཆི་བའི་ཚེ་མྱ་ངན་གྱིས་གདུང་བ། ད་ཁྱེད་རང་དགེ་བ་མ་བྱས་པ་ཡིན་ན། ད་ཁྱེད་རང་དེ་ནས་ཤི་ཁ་ལ་མོ་དེ་ལ་དཔེ་ཁྱེད་རང་གི་སེམས་ལ་ཡང་ཧ་ཅང་གི་སྡུག་བསྔལ་ཤུགས་ཆེན་པོ་ཅིག་དང་འགྱོད་སེམས་ཤུགས་ཆེན་པོ་ཅིག་ཡོང་གི་ཡོད་རེད། དེ་འདྲ་ཅིག་ཡོང་མ་དགོས་པ་སྔོན་ལ་ཡང་སོ་སོ་དགེ་བ་སྒྲུབ་ཡ་དེ་དཔེ་གལ་ཆེན་པོ་རེད། བཀའ་གདམས་པའི་དགེ་བའི་བཤེས་གཉེན་དེ་ཚོ་དེ་འདྲ་གསུངས་འདུག་ང་ཚོ་མི་ཟེར་བ་འདི། སོ་སོ་དེ་ནི་འཆི་ཁ་ལ་མོ་དེ་ལ་ཧ་ཅང་གི་འཆི་བ་ལ་ཞེན་གི་ཡོད་རེད། སོ་སོ་དཔེ་གཟུགས་པོ་ཐང་པོ་དང་ལོ་ཆུང་ཆུང་སྐབས་ལ་ཡང་ཁྱོན་ནས་འཆི་བ་ལ་ཞེན་ཤེས་གི་མ་རེད། ཞེན་གི་ཡོད་མ་རེད། ཞེན་ཤེས་གི་ཡོད་མ་རེད། ད་ཤི་ཁ་ལ་མོ་ན་ཚ་འདྲ་བོ་དེ་འདྲ་ཤུགས་ཆེན་པོ་ན་ར་དེ་འདྲ་བྱུང་འོང་དུས་སྒང་ལ་དེ་ནས་ད་འཆི་བ་ལ་ཧ་ཅང་གི་སྐྲག་གི་ཡོད་རེད། དེ་དཔེ་དགོས་པ་མེད་པ་རེད། སོ་སོ་སྔོན་ལ་ཡ་དེ་ནི་འཆི་བ་ལ་སྐྲག་ཤེས་པ་ཅིག་དགོས་ཀྱི་རེད། འཆི་བཞིན་པའི་ཁོ་སོ་སོ་འཆི་བ་ལ་ཉེ་བའི་གནས་སྐབས་དེ་ལ་ཡང་མ་སྐྲག་པ་ཅིག་དགོས་ཀྱི་རེད། དེ་ནས་གསུངས་འདུག་ང་ཚོ་དེ་ལས་ལྡོག་སྟེ་ཡོང་གི་འདུག་གསུངས་འདུག་འོ་དེ་རེད། ཡ་ད། མྱ་ངན་ཤུགས་ཀྱིས་སྐྲངས་པ་ཡིས། ད་སོ་སོ་འཆི་ནད་ཕོག་ནས་ད་དཔེ་ཡུལ་གྱི་ཉལ་ས་ནང་ལ་ལྷུང་། སོ་སོ་གི་མཐའ་ལ་དེ་ནས་གཉེན་དང་གཉེན་ཚན་ཚང་མ་གི་མཐའ་ནས་བསྐོར། ད་གང་དྲག་ཅི་དྲག་ད་དངོས་གནས་དྲང་ནས་ཅིག་ཐར་ཐབས་འདྲ་བོ་དང་སྨན་འདྲ་བོ་དང་སྨན་པ་འདྲ་བོ་ད་ག་འདྲ་དགའ་གི་ཡིན་ན་ཟེར་ནས་ཚང་མས་དེ་འདྲ་བྱེད་པའི་སྐབས་དེ་ལ། ད་སོ་སོ་གི་སེམས་ལ་ཡང་སྡུག་བསྔལ་དང་དཀའ་ངལ་དེ་འདྲ་ཤུགས་ཆེན་པོ་དེ་འདྲ་ཡོང་པའི་ཐོག་ནས་སོ་སོ་གི་དེ་གདོང་པ་དེ་ཚོ་དང་མིག་དེ་ཚོ་དང་དཔེ་ཡར་སྐྲངས་ཡོང་གི་རེད། ད་དེ་ང་ཚོ་མངོན་སུམ་མཐོང་ཡ་འདུག་ཨ། མྱ་ངན་ཤུགས་ཀྱིས། འཇིགས་སྐྲག་དང་མྱ་ངན་དང་སྡུག་བསྔལ་དེ་འདྲ་གི་དཔེ་སྟོབས་ཀྱིས། སོ་སོ་གི་དཔེ་གདོང་པ་དང་དཔེ་དེ་ཚོ་ཚང་མ་དེ་སྐྲངས་ཡོང་གི་རེད། སྐྲངས་པ་ཡིས། མིག་དམར། གདོང་ལས་མཆི་མར་འཛག་ཨ་ནི་མིག་དེ་ཚོ་དང་ཚང་མ་དག་དམར་པོ་ཆགས་འགྲོ་གི་རེད། དཔེ་དེ་ནི་དཔེ་གདོང་ནི་དཔེ་རྔུལ་ཆུ་ང་ཚོ་སྐྲག་ནས་ཞེད་ནས་དཔེ་རྔུལ་ནག་དེ་ནི་རྒྱབ་ཡོང་གི་རེད། དེ་གདོང་པ་དེ་ཚོ་ཚང་མ་དེ་དེ་ནི་དམར་པོ་ཆགས་འགྲོ་གི་རེད་ཟེར་དཔེ། ཉེ་དུ་རེ་ཐག་ཆད་པ་དང་། དེ་རེད་ད། ཉེ་དུ་ཟེར་ན་སོ་སོ་གི་གྲོགས་པོ་གྲོགས་མོ་ཡིན་ན་འགྲིག་འདུག་སོ་སོ་གཉེན་ཉེ་ཚན་དེ་ཚོ་ཚང་མ་དེ་ད་ཁོ་གསོན་པའི་རེ་བ་མི་འདུག་བསམ་ནས་ཁོ་ཚོ་དཔེ་རེ་བ་འགྲོ་གི་དེ་དཔེ་བརླག་འགྲོ་གི་རེད། ཆད་འགྲོ་གི་རེད། ཉེ་དུ་རེ་ཐག་ཆད་པ་དང་། གཤིན་རྗེའི་ཕོ་ཉའི་བཞིན་ལ་ལྟ། འོ་དེའི་གནས་སྐབས་དེ་ལ་ད་སུའི་གདོང་པ་ལ་ལྟ་དགོས་ཀྱི་རེད་ཟེར་ན། གཤིན་རྗེ་གི་ཕོ་ཉ་ལ་ དེ་དཔེ་དེ་འདྲ་གི་འོ་དེ་ཚོ་གི་དེ་ནས་ཞེད་སྣང་ཚ་བོ་དེ་འདྲ་གི་གདོང་པ་ལ་ལྟ་གི་ལྟ་བཞིན་པའི་ལྟ་བཞིན་བྱས་ནས་སོ་སོ་འགྱོད་བཞིན་སྡུག་བསྔལ་མྱོང་བཞིན་སྐྲག་བཞིན་འཇིགས་བཞིན་འོ་དེ་འདྲ་ཅིག་གི་ཐོག་ནས་གཤིན་རྗེའི་ཕོ་ཉ་གི་འོ་དེ་ནས་ད་གདོང་པ་ལ་ལྟ་ནས་འགྲོ་ཡ་མ་གཏོགས་ལྷག་ཡོད་མ་རེད། གཉེན་ཉེ་དུ་ག་འདྲ་ཅིག་སྟོབས་ཆེན་པོ་ཅིག་ཡོད་པ་ཡིན་ན་སོ་སོ་ལ་ཕན་ཐོགས་ཡོང་གི་མ་རེད། འོ་དེ་ཟེར། འདི། དུས་མ་ཡིན་པར་འཆི་བའི་ཚེ་མྱ་ངན་གྱི་ཤུགས་ཀྱིས། འདི་ནང་ལ་དྲངས་པའི་དྲངས་པའི་འགྲོ་ཅིག་ལབ་བཞག་ད་ནི་འགྲེལ་བ་ནང་ལ་དྲངས་པ་ལབ་འདུག་ད་འདི་སྤྱོད་འཇུག་རྩ་བ་དང་ཡང་འགྲེལ་བ་གཞན་དང་གཞན་དག་ནང་ལ་དྲངས་པ་ད་ག་རང་མ་གཏོགས་འདི་དྲངས་པ་དུ་མི་འདུག་དེ་ནི་གང་ལ་གཅིག་བྱས་ན་དེ་ནོར་ཡི་གེ་དེ་ནོར་ཡོད་ན། འོ་དེ། དེ་ནས་སྐྲངས་པའི་མིག་དམར་བ་དང་གདོང་ལས་མཆི་མ་འཛག་པ། འདི་ནང་ལ་དྲི་འགའ་གི་དྲངས་འདུག་ཀ་ར་དང་དྲ་ང་ས་དྲངས་ཏེ་དེ་རྒྱབ་བཞག་འདུག་འོ་དེ། འདི་ག་ལ་འདི་ཡིན་ས་མ་རེད་བསམ་གི་འདུག་འདི་ས་ག་དང་ཀ་ར་དང་དྲ་ང་ས་སྐྲངས། འོ་དེ་ཡི་གེ་དེ་ནོར་ཡོད་ས་རེད་བསམ། སྐྲངས་ཟེར་ཏེ་གདོང་པ་དེ་ཚོ་སྐྲངས་ནས་མིག་དམར་པོ་ཆགས། གདོང་ལས་མཆི་མ་འཛག་པ་དང་། ཨ་ནི་འཆི་བར་ཤེས་ནས་ད་ང་ཤི་གི་རེད་བསམ་པ་འདྲ་བོ་དེ་དེ་སྐབས་ལ་དེ་ནས་ཤི་ནས་ཨོ་ད་ཡིན་ན། དཔེ་བསགས་སོང་། ད་ང་གསོན་ཐུབ་ཡག་གི་རེ་བ་མི་འདུག་ད་ང་དངོས་གནས་དྲང་ནས་ཤི་ཡ་མ་གཏོགས་མི་འདུག་བསམ་པ་འདྲ་བོ་དེ་འདྲའི་གི་ཁོ་ཐག་ཆོད་ཡོང་དུས་གང་ལ་སོ་སོ་དེ་འདྲའི་གི་གནས་སྟངས་དེ་ཤེས་ཡོང་དུས་གང་ལ་དེ་ནས་སོ་སོ་གི་གཉེན་ཉེ་ཚན་དེ་ཚོ་ཡ་རེ་ཐག་ཆད་འགྲོ་གི་རེད། རེ་ཐག་ཆད་པ་དང་རང་ཡང་འཇིགས་བཞིན་དུ་ད་སོ་སོ་དཔེ་ཡང་དེ་ནས་དཔེ་འོ་དེ་ནས་དཔེ་འཇིགས་སྐྲག་སྐྱེ་བཞིན་དུ་དེ་ནས་གཤིན་རྗེའི་ཕོ་ཉའི་གདོང་ལ་ལྟ་དགོས་པས་འགྱོད་པར་འགྱུར་རོ་ཟེར་བ་ད་དེ་སྐབས་ལ་དེ་ནས་སོ་སོ་འགྱོད་གདུང་ཤུགས་ཆེན་པོ་སྐྱེ་གི་རེད། འཇིགས་སྐྲག་ཤུགས་ཆེན་པོ་སྐྱེ་གི་རེད། སྡུག་བསྔལ་ཤུགས་ཆེན་པོ་སྐྱེ་གི་རེད། ད་ང་ཚོ་འཆི་ཁ་ལ་མོ་དེ་ལ་ཡང་དེ་འདྲའི་གི་འཇིགས་སྐྲག་ཤུགས་ཆེན་པོ་ཡོང་གི་རེད། འོ་དེ། གཉིས་པ་ད་ལྟ་ཉིད་ནས་དགེ་བ་ལ་བརྩོན་པར་མ་བྱས་ན་དགོས་པ་མི་འགྲུབ་པ། འོ་དེ་རེད་ད། ད་གི་ཟེར་ཡིན་པ་ང་ཚོ་དུས་སུ་སོ་སོ་དབང་པོ་གསལ་བའི་སྐབས་ལ་ལོ་ཆུང་བའི་སྐབས་ལ་འོ་ད་འདི་གི་སྐབས་དེ་ལ་སོ་སོ་དགེ་བ་ལ་མ་བརྩོན་ན། འོ་དེ་ནི་སོ་སོ་གི་ཅིག་ད་དོན་དག་ཆེན་པོ་དགོས་པ་ཆེན་པོ་རྩ་བ་ཉིད་ནས་འགྲུབ་གི་མ་རེད་ཟེར་དེ་རེད། འོ་དེ་རེད། དགོས་པ་མི་འགྲུབ་པ་ནི། རང་སྡིག་དྲན་པས་གདུང་བ་དང་། བྱས་ཙང་སོ་སོ་མི་ཚེ་འདིའི་ནང་ལ་དགེ་བ་མ་བསྒྲུབས། སོ་སོ་སྡིག་པའི་ལས་འབའ་ཞིག་དེ་འདྲའི་འགྲོ་བྱས་ནས་དེ་འདྲའི་འགྲོ་དེ་ག་ད་འཆི་བ་ལ་ཉེ་བའི་དེ་གནས་སྐབས་དེ་ལ་སོ་སོ་གི་སྡིག་པ་བྱས་པ་དེ་ཚོ་སོ་སོ་གི་དྲན་པའི་ཐོག་ནས། ད་དེ་སྐབས་ལ་དེ་ནི་དཔེ་འགྱོད་པ་དང་གདུང་བ་ཤུགས་ཆེན་པོ་ཡོང་གི་རེད། ཨོ་ང་ད་དེ་འདྲ་ཡ་བྱས་ཡོད། ད་དེ་ཡ་བྱས་ཡོད། ད་དེ་ཡ་བྱས་ཡོད། ཡང་སྒོས་ལྷག་པར་བྱས་ན་དེ་འདྲ་ཟེར་གི་འདུག་ང་རང་ཚོ་ཅིག་ཆོས་ཀྱི་ཅིག་གཏམ་དེ་ཚོ་དེ་འདྲ་མང་པོ་ཅིག་ཐོས་བསྡད་མཁན་དང་སྐྱེ་བ་སྔ་ཕྱི་འདྲ་བོ་ཅིག་སྐད་ཆ་མང་པོ་ཅིག་ཐོས་བསྡད་མཁན་འོ་དེ་འདྲ་ཡིན་པ་ཡིན་ན་འཆི་ཁ་ལ་མོ་དེ་ལ་དེ་ལས་ཀྱང་ད་ཁོ་ཅིག་དེ་འདྲ་གི་མང་པོ་ཅིག་ཐོས་ཚར་དུས་སྒང་ལ་འཆི་ཁ་ལ་མོ་དེ་ལ་ཡང་འཇིགས་སྐྲག་ཡོང་གི་རེད་ཟེར་གི་འདུག་ཤུགས་ཆེན་པོ། ག་རེ་རེད་ཟེར་དུས་སྒང་ལ་སོ་སོ་སྡིག་པ་བྱས་པ་དེ་ཚོ་ཚང་མ་དེ་དྲན། དགེ་བ་ནི་བྱས་ཡོད་མ་རེད། ཕྱིར་དྲན་ཡ་ཡོད་མ། ངས་དགེ་བ་འདི་འདྲ་ཅིག་བྱས་ཡོད་བསམ་པ་འདྲ་དྲན་ཡ་བྱས་ཡོད་མ་རེད་བ་ད། མེད་དུས་སྒང་ལ་སོ་སོ་གི་སྡིག་པ་དང་ལས་སྡིག་པ་ལས་ཀ་བྱ་བ་སྡིག་ཅག་བྱས་ཡ་དེ་ཚོ་ཚང་མ་དེ་དྲན་ཡོང་པས། ད་ང་ཞེད་སྣང་ཚ་བོ་རེད། ད་ཤི་ཡ་ལ་ད་དཔེ་ཐག་ཆོད་པ་ཆགས་སོང་། ད་ང་སྡིག་པ་འདི་ལས་ཀ་སྡིག་ཅག་འདི་འདྲ་བྱས་ཡོད་སོང་། ཨ་ནི་འགྱོད་པ་ཤུགས་ཆེན་པོ་སྐྱེ་གི་རེད། འོ་དེ་རེད། རང་སྡིག་དྲན་པས་གདུང་བ་དང་། དམྱལ་བའི་སྒྲ་ནི་ཐོས་པ་ཡིས། ད་དེ་འདྲ་གི་སྟོབས་ཀྱིས་དེ་ནི་སོ་སོ་གི་དཔེ་རྣ་མཆོག་ནང་ལོགས་ལ་ད་དཔེ་ཁྱོན་ནས་ཅིག་སྒྲ་སྡུག་ཅག་འགྲོ་དང་ད་དེ་འདྲ་གི་ཅིག་དེ་དཔེ་སྔོན་ཐོས་མ་མྱོང་བའི་དེ་འདྲ་གི་ད་འདི་ནང་ལ་དམྱལ་བའི་སྒྲ་ཟེར་དོ། ཨ་ཚ་དང་ཨ་ན་དང་ད་དེ་འདྲ་གི་ཅིག་ཨ་ཆུ་དང་ཨ་ར་དང་དེ་འདྲ་གི་ཅིག་འདྲ་མི་འདྲ་གི་སྒྲ་འདྲ་མི་འདྲ་དེ་འདྲ་གི་ཐོས་ཡོང་གི་རེད། ད་དེ་མངོན་སུམ་རེད་འདུག་ཡ། ང་ཚོ་ཨོ་དེ་ནི་ཁ་ཤས་ད་ང་ཚོ་རི་དྭགས་དེ་འདྲ་མང་པོ་བསད་བསྡད་མཁན་དང་ཡང་སེམས་ཅན་དེ་ནི་བ་ཕྱུགས་འདྲ་བ་ཕྱུགས་འདྲ་དེ་འདྲ་མང་པོ་བསད་བསྡད་མཁན་དེ་འདྲ་ཨོ་ཁ་ཤས་དེ་འདྲ་ཤི་ཁ་ལ་མོ་དེ་ལ་དཔེ་དེ་འདྲ་བྱུང་དུས་སྒང་ལ་དེ་ནི་ཁོ་ཚོ་སྐད་རྒྱག་འོང་གི་འདུག་ཟེར་གི་འདུག་བ། དེ་ནི་ད་དཔེ་དེ་ནི་ཁོ་བ་ཕྱུགས་མང་པོ་བསད་བསྡད་མཁན་དེ་འདྲ་ཡིན་པ་ད་བ་ཕྱུགས་མང་པོ་ཞེ་པོ་ཅིག་ཡོང་ནས་ང་ལ་རྡུང་གི་འདུག་ང་དཔེ་དེ་རྐང་པ་གི་མར་ངའི་རྐང་ལ་མར་བརྫི་གི་འདུག་སྐུ་མཁྱེན་དེ་ཚོ་ཕར་དེ་ནི་དེད་རོགས་བྱེད་དང་ཕར་རྒྱབ་རོགས་བྱེད་དང་ཁྱོད་ཚོ་ང་ལ་རོགས་པ་བྱེད་རོགས་བྱེད་དང་ཟེར་སྐད་ཞེ་པོ་དེ་འདྲ་བརྒྱབ་ནས་ཤི་འགྲོ་མཁན་དེ་འདྲ་ཡོང་གི། ད་ག་ནང་བཞིན་གྱི་རི་དྭགས་འདྲ་མི་འདྲ་བསད་བསྡད་མཁན་དེ་ཚོ་ཡོང་ད་སེམས་ཅན་ཞེད་སྣང་ཚ་བོ་དེ་ནི་མང་པོ་ཡོང་གི་འདུག་དེ་ནི་དེ་ཚོ་ང་ལ་སོ་རྒྱག་གི་འདུག་དེ་ཚོ་ང་ལ་དེ་ནི་དཔེ་ཁྱོན་ནས་ཨོ་དེ་ནི་དཔེ་ཁྱོན་ནས་རྡུང་གི་འདུག་ད་ཅིག་དེ་འདྲ་བྱས་ནས་དཔེ་ཞེད་སྣང་དཔེ་སྐད་དེ་འདྲ་དཔེ་ཤུགས་ཆེན་པོ་བརྒྱབ་བསྡད་མཁན་ཨོ་དེ་འདྲ་དེ་ཡོང་ཡ་དེ་ད་དཔེ་མང་པོ་ཤེས་ཡ་འདུག་འོ་ད་དེ་རེད་ད། ཡང་རང་སྡིག་དྲན་པས་གདུང་བ་དང་སོ་སོ་གི་སྡིག་པ་བྱས་པ་དེ་ཚོ་དྲན་པའི་ཐོག་ནས་སེམས་ལ་ཡང་གདུང་བ་དང་དཀའ་ངལ་དང་སྡུག་བསྔལ་མང་པོ་སྐྱེ་གི་རེད། དེ་ནས་དེ་རིང་ཤི་ཁོ་སོ་སོ་ཤི་གྲབས་བྱེད་པའི་གནས་སྐབས་དེ་ལ་ཡང་ཅིག་སྒྲ་མི་སྙན་པ་མང་པོ་ཅིག་ཡང་དེ་ནས་སོ་སོ་གི་ཨ་མཆོག་ནང་ལ་གྲགས་ཡོང་གི་རེད། འོ་དེ་དེ་འདྲའི་སྐབས་ལ་ཡང་སྐྲག་པས་མི་གཙང་ལུས་གོས་ཤིང་། ད་སོ་སོ་དཔེ་ཧ་ཅང་དེ་འདྲའི་གི་སྐབས་ལ་ སོ་སོ་ཞེད་སྣང་ཆེན་པོ་སྐྱེ་བའི་ཐོག་ནས་ད་ཡར་ལངས་ཐུབ་ཀྱི་ཡོད་མ་རེད། ཁོ་ཤི་བ་ལ་ཉེ་བའི་སྐབས་ལ་སོ་སོ་གཉིད་ས་ནང་ལ་ལྷུང་བསྡད་ཡོད་སོང་ཙང་ཡར་ལངས་ཐུབ་ཀྱི་ཡོད་མ་རེད། ཨ་ནི་ཞེ་པོ་ཅིག་སྐྲག་འོང་དུས་སྒང་ལ་ད་ཐ་ན་དེ་ནི་མི་གཙང་བ་གཅིན་པ་དང་བཙོག་པ་དེ་ཚོ་ཡང་ཤོར་འགྲོ་གི་ཡོད་རེད། ཤོར་ནས་སོ་སོའི་ལུས་པོ་ཡོངས་རྫོགས་ལ་དེ་ནི་གོས་དེ་འདྲ་བྱེད་དགོས་རེད། འདི་སྐྲག་པས་མི་གཙང་ལུས་གོས་ཤིང་། འོ་འདི། མྱོས་པར་གྱུར་ཚེ་ཅི་ཞིག་བྱ། ད་དེའི་སྐབས་སུ་དཔེ་སྐྱོ་ནས་སྐྲག་ནས་སོ་སོ་དཔེ་སྨྱོ་བ་ནང་བཞིན་སྨྱོན་པ་ནང་བཞིན་ཆགས་པ་ཡིན་ན་དེའི་སྐབས་ལ་སྐད་ཀུན་གྱིས་བྱེད་ཡ་ཡོད་མ་རེད། ཁོ་ད་ནི་དཔེ་ཤི་བ་ལ་ཉེ་བ་རེད། གཉེན་ཉེ་ཚན་ལ་བྱེད་ཀྱི་ཡོད་མ་རེད། སྨན་པ་སངས་རྒྱས་སྨན་གྱི་བླ་བཻ་ཌཱུརྱ་འོད་ཀྱི་རྒྱལ་པོ་དེ་ནི་སྔས་མགོ་ལ་ཕེབས་ཡོང་པ་ཡིན་ན་སྐད་ཀུན་གྱིས་བྱེད་ཀྱི་ཡོད་མ་རེད། སོ་སོའི་ཁོ་ཤི་ཡ་རང་དེ་འདྲའི་འཆི་བའི་སྡུག་བསྔལ་དང་སོ་སོའི་སྡུག་བསྔལ་ག་འདྲ་སོ་སོའི་ལས་ཀ་ག་འདྲ་བྱེད་ཡོད་པ་དེ་དེ་གི་རྣམ་སྨིན་དེ་སོ་སོ་ཁྱེར་ནས་འགྲོ་ཡ་རེད་པ། ང་རང་ཚོ་སྤྱི་ཚོགས་ཀྱི་དོན་དག་ཡིན། ངས་དེ་འདྲ་དེ་འདྲ་བྱེད་ཀྱི་དེ་སྤྱི་ཚོགས་ཀྱི་དོན་དག་ཡིན་ཟེར་ནས་ཡིད་ཆེས་ས་ཡོད་མ་རེད། མང་ཚོགས་ཀྱི་དོན་དག་ཡིན་ཟེར་ནས་ཡིད་ཆེས་ས་ཡོད་མ་རེད། ལུང་ཚན་དང་གཅིག་གཅིག་གཅིག་ཏུ་མ་མ་ཀོ་ཀོ་དང་ཚོགས་པ་དང་གཅིག་གཅིག་གཅིག་གི་དོན་དག་ཡིན་ཟེར་ནས་བཤད་ས་ཡོད་མ་རེད། དོན་དག་རྡོག་རྡོག་སོ་སོ་གི་ལས་ཀ་བྱ་བ་ལས་ཀ་ཀྱོག་ཀྱོག་ལས་ཀ་སྡུག་ཅག་དེ་འདྲ་བྱས་ཡོད་པ་ཡིན་ན། ད་དེ་གི་ལས་ཀ་དེ་ཚོ་གི་དེ་ནི་ནུས་པ་དེ་ཟེར་ན་མི་འདུག་དེ་གི་ས་བོན་ནམ་ནུས་པ་དེ་སོ་སོ་གི་སེམས་རྒྱུད་ལ་ཏག་ཏག་ཅིག་བཞག་ཡོད་རེད། འོ་ད་དེ་ངས་ཁྱེད་རང་ཚོ་གི་དོན་དག་ལ་བསམ་བློ་བཏང་ནས་ཡིན། ངས་ཚོགས་པ་དེ་གི་དོན་དག་ལ་བསམ་བློ་བཏང་ནས། ངས་ཁྱེད་རང་གི་དོན་དག་ལ་བསམ་བློ་བཏང་ནས་ངས་བྱ་བ་དེ་འདྲ་ཅིག་བྱས་ཡིན་ཟེར་ནས་ཁོ་ལ་ཡིད་ཆེས་ས་ཡོད་མ་རེད། ཁོ་ལ་བགོ་བཤའ་རྒྱབ་ཡ་ཡོད་མ་རེད། རྣམ་སྨིན་སྡུག་ཅག་དེ་སོ་སོ་གི་མྱོང་གི་བྱེད་ཀྱི་རེད། འོ་དེ་ལས་མ་བྱས་པ་དང་མི་འཕྲད། བྱས་པ་ཆུད་མི་ཟ་བ་གསུངས་ཡ་ད་ད་ག་རང་། འོ་དེ་རེད། སྔར་རང་གིས་སྡིག་པ་བྱས་པ་དྲན་པས་སེམས་གདུང་བ་དང་ད་ག་རང་རེད་དོ། དམྱལ་བར་སྡུག་བསྔལ་ཆེན་པོ་མྱོང་དགོས་པ་བསྲེག་པ་ལ་སོགས་པའི་དམྱལ་བའི་སྒྲ་ནི་ཐོས་པ་ཡིས། བདག་ཀྱང་དེར་འགྲོའོ་སྙམ་དུ་སྐྲག་པས་བྲེད་ནས། ཧ་ཅང་གི་འཇིགས་སྐྲག་ཆེན་པོ་སྐྱེས་ནས། མི་གཙང་བའི་ལུས་གོས་ཤིང་། སོ་སོ་གཅིན་པ་དང་བཙོག་པ་ཤོར་ནས་དེ་ནི་ལུས་པོ་དེ་ཚོ་དང་དཔེ་གོས་ལོག་དང་ཚང་མ་པ་བཙོག་པ་བཟོ་དེ་འདྲ། སེམས་མྱོས་པར་འགྱུར་བ། ད་དེའི་སྐབས་ལ་སོ་སོ་གི་སེམས་ལ་དངངས་སྐྲག་གི་དང་སེམས་དང་དཔེ་སྨྱོན་པ་ནང་བཞིན་དེ་འདྲ་ཆགས་སོང་པ་ཡིན། དེའི་ཚེ་སྐབས་མ་ཡིན་པ་ལ། བརྩོན་པས་ཅི་ཞིག་བྱ། ད་ལྟ་ཉིད་ནས་དགེ་བ་ལ་བརྩོན་པར་བྱ། དེའི་སྐབས་སུ་ཁྱེད་རང་དེ་ནས་སྨྱོ་འགྲོ་འགྲོ་བ་བྱས་ནས་དེའི་སྐབས་ལ་ལེ་ལོ་སྤངས་ཅིག་བརྩོན་འགྲུས་བརྩོན་དེ་འདྲ་བྱས་པ་ཡིན་ན། ད་ཁྱོད་ཁོ་སྐབས་མ་ཡིན་པ་དུས་མ་ཡིན་པ་ཆགས་ཚར་རེད། འོ་ད་དེ། འོ་འདི་ཡིན་དུས་སྒང་ལ་ད་དེ་འདྲ་གི་གནས་སྟངས་ཤེས་པའི་ཐོག་ནས་སོ་སོ་ད་ལྟ་ནས་གཟབ་གཟབ་བྱེད་དགོས་རེད། གཉིས་པ། ཚེ་ཕྱི་མའི་སྡུག་བསྔལ་བསམ་ནས་ལེ་ལོ་སྤངས་པ། ད་ང་ཚོ་ཨ་ལས་ང་ཚོ་ཤི་འགྲོ་བྱེད་པའི་གནས་སྐབས་ལ་ཡང་མ་ཤི་བའི་སྔོན་ཤི་འགྲོ་བྱེད་པའི་གནས་སྐབས་ལ་ཡང་འཇིགས་སྐྲག་དང་དཀའ་ངལ་དེ་འདྲ་ཅིག་ཡོད་པ་དེ་ད་ང་ཚོ་མངོན་སུམ་རེད་འདུག་ཨ། ད་དེ་འདྲ་ཅིག་ཡིན་པ་ཡིན་ན་ད་འཇིག་རྟེན་ཕྱི་མ་ལ་འགྲོ་བའི་སྐབས་ལ་ད་ཁྱེད་རང་ལ་སྡུག་བསྔལ་ཤུགས་ཆེན་པོ་མྱོང་བ་ཡོད་ཡོད་པ་རེད། འོ་དེ་འདྲ་ཅིག་བསམ་པའི་ཐོག་ནས་ལེ་ལོ་སྤང་དགོས་ཀྱི་རེད། དེ་ལ་བཞི་འདུག་སྡུག་བསྔལ་འབྱུང་ངེས་པ། ག་རེ་ཟེར་སྡུག་བསྔལ་གྱི་རྒྱུ་དེ་བསགས་ཚར་དུས་སྒང་ལ་འབྲས་བུ་དེའི་གི་རྣམ་སྨིན་སྡུག་བསྔལ་དེ་སོ་སོ་གི་མྱོང་དགོས་དགོས་པ་རེད། དེ་བཟོད་དཀའ་བ། བདེ་བ་འདོད་པ། དགེ་བ་ལ་མི་བརྩོན་པ་འགལ་བ་དང་། སོ་སོ་བདེ་བ་འདོད། བདེ་པོ་སྐྱིད་པོ་འདོད་ཀྱི་འདུག་དགེ་བ་མ་བྱས་པ་དེ་གཉིས་འགལ་བ་རེད། འོ་དེ། སྡུག་བསྔལ་ལས་ཐར་བའི་ཐབས་ལ་བརྩོན་པར་བསྐུལ་བའོ། འོ་དེ། ད་ས་བཅད་ཚོ་ཁ་ཐུག་ཁ་ཐུག་འགྲེལ་བཤད་བརྒྱབ་ན་ཡག་ས་རེད། ད་དང་པོ་ནི་སྡུག་བསྔལ་འབྱུང་ངེས་པ། ད་ཁྱེད་རང་ལ་སྡུག་བསྔལ་དང་དཀའ་ངལ་དེ་ཡོང་ངེས་པ་རེད། ག་རེ་བྱས་རེད་ཟེར་ན། ངས་སྡིག་པ་སྤུས་དག་པོ་བསགས་ཡོད་རེད། དགེ་བ་སྤུས་དག་པོ་ཁྱོན་ནས་བསྒྲུབས་ཡོད་མ་རེད། དོན་དག་སྡུག་བསྔལ་གྱི་རྒྱུ་དེ་སྤུས་དག་པོ་བསྒྲུབས་ཡོད་རེད། མ་ཚང་བ་མེད་པར་བསྒྲུབས་བསྡད་ཡོད་རེད། བདེ་བའི་རྒྱུ་ཁྱོན་ནས་བསྒྲུབས་ཡོད་མ་རེད། ད་གལ་སྲིད་ཉི་མས་བསྒྲུབས་ཡོད་པ་ཡིན་ན་ཚང་ལ་མ་ཚང་བ། རྒྱུ་ཁ་ཡི་བ། རྒྱུ་ཁ་ཡི་བ་གི་འབྲས་བུ་སྐྱེ་ཐུབ་ཀྱི་མ་རེད། དཔེར་ན་ང་ཚོ་ལག་པ་ཅིག་བརྡབས་པ་ཡིན་ན་ལག་པ་ཕྱོགས་གཉིས་ཆ་མེད་ན་དེ་ནས་ཐལ་མོ་བརྡབས་པའི་སྒྲ་དེ་གྲག་གི་མི་འདུག་ལག་པ་གཅིག་དེ་ག་ཚོད་གཡུགས་པ་ཡིན་ན་ཁོ་ཐལ་མོ་བརྡབས་པའི་སྒྲ་གྲག་ཡ་མི་འདུག་ག་རེ་ཟེར་ཁོ་ལ་རྒྱུ་ཚོགས་ཅིག་གཉིས་ཆ་ཚང་དགོས་འདུག་ད་ག་ནང་བཞིན་ང་ཚོ་སྤུ་གུ་ཅིག་སྐྱེ་དགོས་ན་ཕ་མ་གཉིས་ཆ་མེད་པ་ཡིན་ན། པཱ་ལགས་གཅིག་དེ་ཡང་ན་ཨ་མ་གཅིག་པུ་མ་གཏོགས་མེད་པ་ཡིན་ན་སྤུ་གུ་སྐྱེ་གི་མ་རེད་བ། ད་ག་ནང་བཞིན་གྱི་མེ་ཏོག་འདྲ་བོ་དང་འབྲུ་སྐྱེ་དགོས་ཀྱི་ཡོད་པ་ཡིན་ན་ས་བོན་གཅིག་པུ་ལ་བརྟེན་ནས་སྐྱེ་ཡ་མི་འདུག་ཁོ་ཆུ་དང་ལུད་དང་དྲོད་དང་ཅིག་མང་པོ་ཅིག་ལ་ས་དང་དེ་འདྲ་མང་པོ་ཅིག་ལ་བརྟེན་ནས་སྐྱེ་དགོས་ཀྱི་འདུག་འོ། དེ་ནང་བཞིན་གྱི་ང་ཚོ་དགེ་བའི་རྒྱུ་དེ་ག་རེ་རེད་ཟེར་དུས་སྒང་ལ་གལ་སྲིད་ཉི་མས་བསགས་ཡོད་པ་ཡིན་ན་ཡང་རྒྱུ་ཁ་ཡ་བ། རྒྱུ་དཔེ་ཅིག་ཡིན་ལ་མིན་ལ་གཅིག་མ་གཏོགས་རྒྱུ་ཚོགས་གྲངས་ཚང་བསགས་ཐུབ་ཡོད་མ་རེད། ད་སྡུག་བསྔལ་གྱི་རྒྱུ་དེ་དཔེ་ཧ་ཅང་གི་སྤུས་དག་པོ་དཔེ་དངོས་རྒྱུ་གྲངས་ཚང་ཟེར་ན་འགྲིག་གི་འདུག་རྒྱུ་ཚོགས་གྲངས་ཚང་འོ་དེ་འདྲ་ཅིག་བསགས་ཡོད་སོང་ཙང་སྡུག་བསྔལ་འབྱུང་ངེས་པ་རེད། འོ་དེ་གསུངས། ཁྱོད་ནི་མྱགས་གསོན་འབྲེལ་བ་སྟེ། མྱགས་གསོན་པོ། ཁྱོད་ཟེར་དེ་ད་ང་ཚོ་ཟེར་བ་རེད་བ། ད་ཁྱེད་རང་གི་དཔེ་དེ་ནི་སྡུག་བསྔལ་གྱི་རྒྱུ་སྤུས་དག་པོ་གསོག་ཡོད་སོང་ཙང་དཔེར་ན། མྱགས་གསོན་པོ་ཆུ་གི་ནང་ནས་ཡར་བཏོན་ནས་བྱེ་མ་ཚ་བོ་དང་འདྲ་དེ་འདྲའི་ནང་ལ་ཕར་གཡུག་བཞག་པ་ཡིན། ཁོ་ཚོ་ཨ་རི་མི་བལྟས་ནས་དཔེ་དངོས་གནས་དྲང་ནས་འགྲེ་ལྡོག་བརྒྱབ་ནས་ད་ཁོ་རང་གི་དབུགས་ཆད་མ་འགྲོ་བར་དུ་ཁོ་འཕག་འཚག་ལོ་ནས་དེ་ནས་འགྲོ་བཞག་གི་འདུག་འོ་དེ་ནང་བཞིན་ཟེར་བ་རེད། འདི་ཁྱོད་ནི་མྱགས་གསོན་འབྲེལ་བ་སྟེ། ཚེ་འདིར་འཇིགས་དང་ལྡན་གྱུར་ན། ཚེ་འདི་ལ་ཡིན་ན་ཡང་ཁྱེད་རང་ད་གི་ཡུག་གི་གང་ལ་ཤི་ཁ་ལ་མོ་དེ་ལ་དེ་འདྲའི་གི་འཇིགས་སྐྲག་སྡུག་བསྔལ་དེ་འདྲ་ཅིག་སྐྱེས་བསྡད་གི་ཡོད་པ་ཡིན་ན། སྡིག་བཅས་དམྱལ་བ་མི་བཟད་པའི། འོ། ཁྱེད་རང་སྡིག་པ་ཤུགས་ཆེན་པོ་བསགས་ཡོད་སོང་ཙང་དམྱལ་བའི་སྡུག་བསྔལ་དང་ཡི་དྭགས་ཀྱི་སྡུག་བསྔལ་དུད་འགྲོ་གི་སྡུག་བསྔལ་དང་མི་བཟད་པ་ཅིག་རེད། བཟོད་མི་ཐུབ་པ་ཅིག་རེད། ད་གི་ཁྱེད་རང་ཚེ་འདི་ལ་ཡང་ཤི་ཁ་ལ་མོ་དེ་ལ་འཇིགས་སྐྲག་སྡུག་བསྔལ་ཤུགས་ཆེན་པོ་ཅིག་སྐྱེས། དེ་ལས་བརྒྱ་འགྱུར་སྟོང་འགྱུར་གྱི་དཔེ་ཁྱོན་ནས་མི་བཟད་པ་ཡི་སྡུག་བསྔལ་ཅིག་རེད། སྡིག་བཅས་དམྱལ་བ་མི་བཟད་པའི། སྡུག་བསྔལ་རྣམས་ནི་སྨོས་ཅི་དགོས། འོ་ད་དེ་འདྲ་གི་མི་བཟད་པའི་སྡུག་བསྔལ་དེ་ཚོ་ཡང་ད་མྱོང་དགོས་ཡ་དེ་ཁྱེད་རང་གི་མྱོང་དགོས་ཡ་དེ་ད་ཅི་བཤད་མ་དགོས་པ་རེད། ག་རེ་བྱས་རེད་ཟེར་ཏེ་དེ་དག་གི་རྒྱུ་ཚོགས་བསགས་ཚར་རེད་བ་ཟེར་བ་དེ། ཁྱོད་ནི་འཆི་བ་ན་མྱགས་གསོན་པོ་ཡི་ཕྱེ་ཚན་ལ་དེ་བྱེ་མ་ཚ་པོ་ནང་ལ་འདྲེས་པ་ལྟ་བུ་ཡི་ཚེ་འདིར་ཡང་དེ་ལྟ་བུའི་འཇིགས་པ་དང་ལྡན་པར་གྱུར་ན། ད་གི་གང་ལ་ཤི་ཁ་ལ་མོ་དང་འཇིགས་སྐྲག་དེ་འདྲ་སྐྱེ་གི་རེད་ཟེར་ནས་གསུངས་སོང་སྟེ། ལྡན་པར་གྱུར་ན། སྡིག་པ་བྱས་པའི་འབྲས་བུས་དམྱལ་བ་མི་བཟད་པའི་སྡུག་བསྔལ་རྣམས་ནི་དངོས་སུ་མྱོང་ན་སྨོས་ཅི་དགོས། དམྱལ་བ་གྲང་དམྱལ་གྱི་སྡུག་བསྔལ་ཚ་དམྱལ་གྱི་སྡུག་བསྔལ་དེ་ཚོ་ཁྱེད་རང་དངོས་སུ་མྱོང་བཞིན་པའི་གནས་སྐབས་ལ་ད་ད་གི་ལས་བརྒྱ་འགྱུར་སྟོང་འགྱུར་གྱི་སྡུག་བསྔལ་ཤུགས་ཆེན་པོ་ཡིན་པ་དེ་ད་བཤད་མ་དགོས་པ་རེད། འོ་ད་དེ་གསུང་གི་འདུག་ཨ་ནི་གཉིས་པ་དེ་བཟོད་དཀའ་བ། ད་དེ་འདྲའི་དམྱལ་བའི་སྡུག་བསྔལ་ཅིག་མྱོང་དགོས་ན་ལས་སླ་བོ་བཟོད་ཐུབ་ཀྱི་མ་རེད། མི་བཟོད་པ་ཅིག་རེད། འོ་འདི་རེད། མི་བཟོད་པའི་སྡུག་བསྔལ་ཅིག་རེད། ད་འདི་འདུག་སྔོན་སྡིག་པ་དུ་མ་བྱས་ཤིང་ད་ལྟ་ཡང་ཉི་མ་རེ་རེ་བཞིན་དམྱལ་བའི་རྒྱུ་དུ་མ་བྱས་པ་ལ་བརྟགས་ནས་ལེ་ལོ་བྱ་མི་རིགས་ཏེ་ཟེར་དེ་རེད། ཚེ་རབས་སྔ་མ་རྣམས་སུ་ཡང་སྡིག་པ་འབའ་ཞིག་མ་གཏོགས་དགེ་བ་ཁྱོན་ནས་བསྒྲུབས་མི་འདུག་མི་ཚེ་འདིའི་ནང་ལོགས་ལ་ཡིན་ན་ཡང་སོ་སོ་ཉི་མ་རེ་རེ་ལ་ཡང་དམྱལ་བ་འགྲོ་ཡག་གི་རྒྱུ་དཔག་ཏུ་མེད་པ། སྡུག་བསྔལ་མྱོང་ཡག་གི་རྒྱུ་དཔག་ཏུ་མེད་པ་ཅིག་བསགས་བསྡད་ཡོད་རེད། དེ་འདྲའི་དུས་ཚོད་ལ་བསམ་བློ་བཏང་བའི་ཐོག་ནས་ད་དངོས་གནས་དྲང་གནས་སོ་སོ་གོ་སྐབས་ཅིག་ཡོད་སོང་ཙང་། ཨ་ནི་ལེ་ལོ་མ་བྱས་པ་བྱས་ནས་སོ་སོ་ངེས་པར་དུ་ཨ་ནི་དགེ་བ་ལ་བརྩོན་པའི་བརྩོན་འགྲུས་བསྟེན་རིགས་པ་རེད། འོ་དེ་རེད། ཆུ་ཚན་གྱིས་ནི་རེག་པ་ན། ཆུ་ཚ་པོ་ཚ་པོ་དཔེ་ད་ཁུ་དེ་གཉིས་ཀྱི་དེ་འདྲ་གི་རེག་པ་ན། གཞོན་ཤ་ཅན་ལ་རབ་ཚ་བའི། གཞོན་ཤ་ཅན་ཟེར་ན་ང་ཚོ་གི་འདི་ཤ་དང་སྤུ་གུ་ཆུང་ཆུང་གི་ཤ་གཉིས་བྱས་པ་ཡིན་ན། སྤུ་གུ་ཆུང་ཆུང་གི་ཤ་དེ་དཔེ་སྙི་མོ་ཡིན་སོང་ཙང་སླ་པོ་ཡིན་སོང་ཙང་། ང་ཚོ་གི་འདི་ད་དཔེ་བཟོད། སྡུག་བསྔལ་དང་ཆུ་ཚ་བོ་དང་དེ་འདྲ་ལ་བཟོད་ཐུབ་ཀྱི་མི་འདུག་དེ་ལས་ཀྱང་སྤུ་གུ་ཆུང་ཆུང་གི་ཤ་དེ་དཔེ་ཡང་དེ་འདྲ་ལ་ཡང་མི་བཟོད་པ་ཞིག་ཆེ་ཡ་ཡོད། འོ་དེ། བྱས་ཙང་ང་ཚོ་དམྱལ་བ་ལ་སྐྱེ་བའི་གནས་སྐབས་ལ་དཔེ་ཤ་དེ་ཚོ་ཡིན་པ་ཡིན་ན་དཔེ་གཞོན་གཞོན་གྱི་ཤ་ནང་བཞིན་དེ་འདྲ་ཆགས་འགྲོ་གི་རེད་ཟེར་གི་འདུག་འོ་དེ་འདྲ་ཆགས། དེ་འདྲ་ཆགས་སྡོད་དུས་གང་ལ་ཁོ་ལ་ཆུ་ཚ་དང་མེ་དང་ད་དེ་འདྲ་ག་ཚོད་ཐུག་པ་ཡིན་ན་ཡང་དཔེ་ཁྱོན་བཟོད་མི་ཐུབ་པའི་སྡུག་བསྔལ་དཔག་ཏུ་མེད་པ་དེ་འདྲ་ཡོང་གི་ཡོད་སོང་ཙང་། འོ་དེ་ཟེར་བ། ཆུ་ཚན་གྱིས་ནི་རེག་པ་ན། གཞོན་ཤ་ཅན་ལ་རབ་ཚ་བའི། གཞོན་ཤ་ཟེར་དེ་སྤུ་གུ་ཆུང་ཆུང་གི་ཤ་ནང་བཞིན་དེ་ལ་དེ་ལས་ཀྱང་ང་ཚོ་ལ་ཡང་ཚ་གི་རེད་དེ། དེ་ལས་ཀྱང་སྤུ་གུ་ཆུང་ཆུང་གི་ཤ་ལ་དེ་འདྲ་གི་ཆུ་ཚ་བོ་དང་དེ་འདྲ་ཐུག་པ་ཡིན་ན་ད་ཧ་ཅང་གི་དཔེ་སྡུག་བསྔལ་དཔག་ཏུ་མེད་པ་མྱོང་གི་རེད། དཔེ་བཟོད་མི་ཐུབ་པའི་སྡུག་བསྔལ་མྱོང་གི་རེད། འོ། དམྱལ་བ་ཡི་ནི་ལས་བྱས་ནས། ཅིའི་ཕྱིར་འདི་ལྟར་བདེ་བར་གནས། བྱས་ཙང་། ད་དེ་འདྲའི་གི་དཔེ་སྡུག་བསྔལ་དཔེ་ཧ་ཅང་གི་དཔེ། དཔེར་ན་ཚ་དམྱལ་ལ་སྐྱེ་བའི་སྡུག་བསྔལ་འདྲ་བོ་ཅིག་ཡིན་པ་ན་བཟོད་གླགས་མེད་པའི་སྡུག་བསྔལ་ཅིག་རེད། དེ་དག་མྱོང་བའི་ལས་འདྲ་མི་འདྲ་ཚང་མ་དེ་ཁྱེད་རང་གིས་བསགས་ཡོད་སོང་ཙང་། ད་ཁྱེད་རང་ཅིག་དེ་ལ་ཡང་ཅིག་བཤགས་སྡོམ་མ་བྱས་པ་བྱས། དེ་ཅིག་དག་ཐབས་ཀྱི་ཐབས་ལ་ཡང་བརྩོན་འགྲུས་མ་བྱས་པ་བྱས། ད་ལྟ་ཡང་ཁྱེད་རང་ཅིག་ལྷོད་ལྷོད་འདྲ་བོ་བྱས། ཨ་ནི་ཅིག་སྤྲོ་བོ་འདྲ་བོ་བྱས་ནས་ཁྱོད་ག་འདྲ་བྱས་ནས་བསྡད་ཀྱི་ཡོད། ཅིའི་ཕྱིར་འདི་ལྟར་བདེ་བར་གནས། དེ་འདྲའི་ཞེད་སྣང་ཚ་བོ་ཅིག་གི་སྐབས་ལ་ཡང་སླེབས་བསྡད་ཡོད་རེད། ད་དུང་ཡིན་ན་ཡང་ཨ་ནི་ཁྱེད་རང་ཅིག་སེམས་བདེ་བོ་འདྲ་བོ་བྱས་ནས་ག་འདྲ་བྱས་ནས་གནས་ཀྱི་ཡོད། དམྱལ་བའི་ཁྲོ་ཆུ་ཁོལ་མའི་ཆུ་ཚན་གྱིས། ཨ་ལས་འདི་ཆུ་ཚ་བོ་དེ་དམྱལ་བའི་ཆུ་ཚན་ད་དེ་རེད་འདུག་ཆུ་ཚན་གྱིས་ནི་རེག་པ་ན། ལུས་ཀྱང་གཞོན་ཤ་ཅན་ལ་རབ་ཏུ་ཚ་བའི་སྡུག་བསྔལ། དེ་ནས་མྱོང་དགོས་པ། དམྱལ་བར་སྐྱེ་བ་ཡི་ནི་ལས་བྱས་ནས། འོ་དམྱལ་བ་སྐྱེ་བྱེད་ཀྱི་རྒྱུ། དམྱལ་བའི་ཁྲོ་ཆུ་ཁོལ་མ་ཟེར་ཡ་དེ་གཞོན་ཤ་ཅན་གྱི་དེ་ནི་དམྱལ་བ་པའི་ལུས་ལ་རེག་པ་ན་དཔེ་བཟོད་དཀའ་བའི་སྡུག་བསྔལ་ཅིག་ཡོང་གི་རེད། ཨ་ནི་ད་ལྟའི་གནས་སྐབས་ལ་ཁྱེད་རང་ཨ་ནི་དམྱལ་བ་ལ་དེ་འདྲའི་གི་དམྱལ་བ་གི་ཚ་གྲང་གི་སྡུག་བསྔལ་མྱོང་བར་ངེས་པའི་རྒྱུ་སྡིག་པ་མི་དགེ་བ་མང་པོ་ཅིག་བསགས་ཚར་རེད། ཅིའི་ཕྱིར་འདི་ལྟར་ལེ་ལོ་ཡི་དབང་གིས་བདེ་བར་གནས་ནས་མགོ་ལ་མེ་ཤོར་བ་ལྟར་དགེ་བ་ལ་བརྩོན་པར་བྱའོ། འོ་དེ། ག་རེ་བྱས་ནས་ཁྱེད་རང་ད་དུང་ཡིན་ན་ལེ་ལོ་དབང་དུ་སོང་ནས་འདི་འདྲ་བྱས་ནས་ཅིག་བདེ་པོ་འདྲ་བོ་བྱས་ནས་ལྷོད་ལྷོད་འདྲ་བོ་བསྡད་ཀྱི་ཡོད་ཟེར། ད་དངོས་གནས་དྲང་གནས་དངོས་གནས་བྱས་པ་ཡིན་ན་ཁྱེད་རང་གི་ཅིག་མགོ་ལ་དེ་ནས་སྐྲ་ལ་མེ་འདྲ་བོ་ཞིག་ཤོར་ཡོང་པ་ཡིན་ན། དེ་ཏོག་ཙམ་བཞག་ཤོག་ཁོ་འབར་ན་ཡི་ཏོག་ཙམ་བཞག་ཤོག་ཟེར་མཁན་སུ་གང་ཡོད་མ་རེད་བ། སྐྲ་ལ་མེ་འདྲ་བོ་ཅིག་ཚིག་ཡོང་པ་ཡིན་ན་ལམ་སང་དཔེ་ཁྱོན་ནས་གྲི་ལ་བརྒྱབ་ནས་བསད་ཡ་ཐུབ་ལྟ་གི་རེད་མ་གཏོགས། སྐྲ་ལ་མེ་འབར་གིན་འབར་གིན་ད་དུང་ཡང་ད་ཏོག་ཙམ་བཞག་ཤོག་ཡ་དེ་ཁོ་འབར་ན་ཡ་གལ་ཡོད་མ་རེད་འགྲོ་ལབ་མཁན་སུ་གང་ཡོད་མ་རེད་བ། འོ་དེ་ནང་བཞིན་གྱི་དཔེ་གྲི་ལ་ཚུབ་ཚུབ་བྱས་ནས་ངེས་པར་དུ་དེ་ནས་དགེ་བ་ལ་བརྩོན་དགོས་ཀྱི་ཡོད་རེད། འོ་དེ་སོང་། དེ་མགོ་ལ་མེ་ཤོར་བ་ལྟར་དགེ་བ་ལ་བརྩོན་པར་བྱའོ། དགེ་བ་ལ་བརྩོན་འགྲུས་བརྩམ་དགོས་ཀྱི་ཡོད་རེད། འོ་ད་དེ། དེ་ནས། ད་ག་རེ་འདུག་ད་གསུམ་པ། བདེ་བ་འདོད་པ་དང་དགེ་བ་ལ་མི་བརྩོན་པ་དང་འགལ་བ་རེད། ད་ད་ག་རང་རེད། ང་ཚོ་ཚང་མ་ད་སྲོག་ཆགས་འབུ་སྲིན་ཡན་ཆད་ནི་ད་ག་རང་རེད། བདེ་བ་འདོད་ཀྱི་ཡོད་རེད། ཡིན་ན་ཡང་བདེ་བའི་རྒྱུ་དགེ་བ་ལ་བརྩོན་དགོས་ཀྱི་ཡོད་རེད། བྱ་བ་བཟང་པོ་ལ་བརྩོན་དགོས་ཀྱི་ཡོད་རེད་ཟེར་དོན་དག་ཡིན་ན་ཡང་བདེ་བ་དང་འདོད། འབྲས་བུ་བདེ་བ་དང་འདོད་པ་གང་ཞིག་ལ་བྱ་བ་བཟང་པོ་ལ་བརྩོན་གྱི་ཡོད་མ་རེད། དེ་འགལ་བ་རེད་ཟེར་བ་རེད། ཁྱེད་རང་ཡང་ན་ནི་བདེ་བ་མ་འདོད་ན་གནས་ཚུལ་ལོགས་ཀ་རེད། ཁྱེད་རང་གི་གང་འདོད་ཡ་དེ་ཡང་བདེ་བ་བྱུང་ན་བྱུང་། མ་བྱུང་ན་མ་བྱུང་། སྡུག་བསྔལ་བྱུང་ན་བྱུང་། མ་བྱུང་ན་མ་བྱུང་བསམ་པ་འདྲ་བོ་ཅིག་ཡོད་པ་ཡིན་ན་ད་གནས་ཚུལ་ལོགས་ཀ་རེད། ཡིན་ན་ཡང་ད་ང་ཚོ་རང་གཞན་རང་རོགས་གསུམ་ཚང་མ་དུ་བདེ་བ་འདོད་མཁན་ཆ་གཅིག་མ་གཏོགས་སྡུག་བསྔལ་འདོད་མཁན་སུ་གང་མི་འདུག་ཨ། ད་བདེ་བ་འདོད་མཁན་ཅིག་ཡིན་པ་ན་བདེ་བའི་རྒྱུ་སྒྲུབ་དགོས་ཀྱི་ཡོད་རེད། སྡུག་བསྔལ་འདོད་མཁན་ཅིག་སྡུག་བསྔལ་མི་འདོད་མཁན་ཅིག་ཡིན་པ་ཡིན་ན་སྡུག་བསྔལ་གྱི་རྒྱུ་དེ་ཉུང་རེ་བཏང་དགོས་ཀྱི་ཡོད་རེད། དེ་ནི་མ་བྱས་པ་ཅིག་བདེ་བ་དེ་འདོད། བདེ་བའི་རྒྱུ་དེ་མ་བསྒྲུབས་ན་འགལ་བ་རེད། འོ་འདིར། རེད་བ་ཡ། ང་ཟ་མ་ཞིམ་པོ་ཟ་འདོད་ཡོད། ཟེར་ནས། ཨ་ནི་སོ་སོ་དེ་ཟ་མ་ཞིམ་པོ་ཟ་འདོད་ཡོད་པ་ཡིན་ན་དེ་གི་དོན་དུ་དེ་ཡོང་བ་ལ་དཀའ་ལས་བརྒྱབ་ནས་སོ་སོ་དེ་ཟ་ཡག་རག་ཡག་གི་ཐབས་ཤེས་བྱེད་དགོས་རེད་མ་གཏོགས། ཐབས་ཤེས་ཁྱོན་ནས་མ་བྱས་པ་བྱས་ནས་ང་ཟ་མ་ཞིམ་པོ་ཟ་འདོད་ཡོད་ཟེར་ནས་ཉལ་ནས་བསྡད་བསྡད་པ་ཡིན་ན། ཟ་མ་ཞིམ་པོ་ཞིག་ཁྱེད་རང་གི་ཁ་ནང་ལ་བབས་ཡ་ཡོད་མ་རེད་བ། ད་ག་ནང་བཞིན་གྱི་ཅིག་སོ་སོ་ག་རེ་ཟེར། ང་ཁང་པ་སྐྱིད་པོ་ཅིག་གི་ནང་ལ་བསྡད་སྙིང་བྲོ་གི་འདུག་ཟེར། རེད་རེད་རེད། ཁྱེད་རང་ཁང་པ་སྐྱིད་པོ་ཅིག་གི་ནང་ལ་བསྡད་འདོད་ད་ཡོད་རེད། ཡིན་ན་ཁང་པ་སྐྱིད་པོ་ཅིག་གི་ནང་ལ་བསྡད་འདོད་ཡོད་པ་ཡིན་ན་ད་ག་ཚོད་ཁྱེད་རང་བསམ་པ་ཙམ་གྱིས་ཕར་ཕྱོགས་ལ་དེ་ནས་འགྲུབ་ཡོང་གི་མ་རེད་བ། རང་བཞིན་གྱིས་འགྲུབ་གི་མ་རེད་བ། ད་ཁང་པ་སྐྱིད་པོ་ཅིག་གི་ནང་ལ་བསྡད་དགོས་ཀྱི་ཡོད་པ་ཡིན་ན་ཁང་པ་སྐྱིད་པོ་ཟེར། ཡང་ན་སོ་སོ་གིས་དེ་ནས་དཀའ་ལས་བརྒྱབ་ནས་བཟོ་དགོས་ཀྱི་རེད། ཡང་ན་ནི་དེ་ཅིག་ཁང་པ་སྐྱིད་པོ་ཉོ་ཡག་གི་ཅིག་ནས་སྒོར་མོ་བསགས་དགོས་ཀྱི་རེད། དེ་འདྲའི་དཀའ་ལས་བརྒྱབ་ནས་དེའི་རྒྱུ་ཅིག་མ་བསགས་ན་འབྲས་བུ་དེ་ཡོང་གི་མི་འདུག་འོ་དེ་ད་གཅིག་པ་གཅིག་རྐྱང་རེད། ང་ཚོ། ཡ་ད་དེ་འདྲའི་འགྲོ་གི་རེད། ད་དེ་འདི་ཚོ་ད་ཡུ་གེ་དང་གཅིག་པ་རེད་བ་ཡ། ག་རེ་རེད་ཟེར་དུས་སྒང་ལ། དེ་ག་རེ་ཟ། སྡུག་བསྔལ་འདོར་འདོད་སེམས་ཡོད་ཀྱང་སྡུག་བསྔལ་ཉིད་ལ་མངོན་པར་རྒྱུག་ཁྱེད་སྡུག་བསྔལ་དེ་སྤུ་རྩེ་ཙམ་ཡང་འདོད་ཀྱི་ཡོད་མ་རེད། ད་སྡུག་བསྔལ་གྱི་རྒྱུ་ལ་ངང་གིས་གཅིག་འགྲོ་དགོས་རེད། བདེ་བ་འདོད་ཀྱང་གཏི་མུག་པས་རང་གི་བདེ་བ་དགྲ་ལྟར་འཇོམས། བདེ་བ་དེ་འདོད་ཀྱི་ཡོད་རེད། ད་སོ་སོ་གི་བདེ་བ་དེ་དཔེ་དགྲ་ནང་བཞིན་སོ་སོ་གི་བདེ་བ་མེད་པ་བཟོ་བཞག་གི་ཡོད་རེད། དེ་རེད་བ་ཡ། ང་བདེ་བ་འདོད་ཀྱི་འདུག་བདེ་བ་འདོད་ཀྱི་འདུག་བདེ་བ་འདོད་ཀྱི་འདུག་ཟེར་ཏེ་བྱེད་རྒྱུ་དེ་སྡུག་བསྔལ་གྱི་རྒྱུ་ཤ་ཅིག་བསྒྲུབས་ནས་བསྡད་དེ་འོར་བ་དེ། འདོད་ཡ་དེ་ང་བདེ་བ་འདོད་ཀྱི་འདུག་སྐྱིད་པོ་འདོད་ཀྱི་འདུག་དཔེ་ང་སྤྲོ་པོ་འདོད་ཀྱི་འདུག་དཔེ་བདེ་བོ་འདོད་ཀྱི་འདུག་ཟེར་ནས་དཔེ་ཁྱོན་ནས་དཔེ་དེ་ག་དུས་ཡིན་ན་ང་ཚོ་གཉིད་ཀྱི་རྨི་ལམ་ཚུན་ཆོད་ལ་ཡང་ང་བདེ་བ་འདོད་ཀྱི་འདུག་ཟེར་ཡ་དེ་ཡོད་རེད། བྱེད་སྟངས་དེ་ང་ཚོ་ལུས་ངག་ཡིད་གསུམ་གྱི་བྱ་བ་བྱེད་སྟངས་དེ་ཚང་མ་དེ་བདེ་བའི་རྒྱུ་སྒྲུབ་ཀྱི་ཡོད་མ་རེད། དེ་ལས་ལྡོག་སྟེ་སྡུག་བསྔལ་གྱི་རྒྱུ་རྐྱང་རྐྱང་སྒྲུབ་བསྡད་ཡོད་རེད། འོ་དེ་ནས་ཡིན་དུས་སྒང་ལ་ད་ཁོ་བདེ་བ་ཟེར་ཡ་དེ་སོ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 ་གི་དཔེ་དགྲ་ནང་བཞིན་བྱས་ནས་མེད་པ་བཟོ་བཞག་དགོས་རེད་ཟེར་ཡ་དེ་དངོས་གནས་རེད་ཤག་ཡ་ད་དེ། རྩོལ་མེད་འབྲས་བུ་འདོད་པ་དང་། བརྩོན་འགྲུས་མ་བྱས་ནས། བྱ་བ་མ་བྱས་ནས་སོ་སོ་ལ་འབྲས་བུ་ཅིག་ཡོང་འདོད་བྱས་པ་ཡིན་ན་དེ། རི་བོང་རྭ་གི་སྤུན་ཀྱག་རེད་ཟེར་དགོས་རེད་དེ། རྩོལ་མེད་འབྲས་བུ་འདོད་པ་དང་། ད་བརྩོན་འགྲུས་ནི་ཁྱོན་ནས་བྱེད་མི་དགོས་ནི། དེ་གི་འབྲས་བུ་བདེ་བ་ནི་རྒྱ་ཆེན་པོ་འདོད་བསྡད་ནི། འོ་དེ་འདྲའི་དེ་འདྲའི་དང་། བཟེ་རེ་ཅན་ཟེར་འདི། བཟེ་རེ་ཅན་ཟེར་ན་ག་རེ་ཟེར། ང་ཚོ་སྡུག་བསྔལ་ཆུང་ཆུང་ཅིག་དང་དཀའ་ངལ་ཆུང་ཆུང་ཅིག་ལ་ཡང་བཟོད་མི་ཐུབ་མཁན་དེ་འདྲ་ཅིག་འདུག་བཟོད་པ་ཁྱོན་ནས་མེད་བསྡད་མཁན་དེ་འདྲའི་མི་དེ་ལ་བཟེ་རེ་ཅན་ཟེར་དགོས་རེད། ཚ་ཡ་ཅིག་ཐ་ན་གྲོད་ཁོག་འགྲོ། ཡང་ན་ཐ་ན་ཁ་ཏོག་ཙམ་སྐོམ་པ་ཡིན་ན་ཡང་ལམ་སང་སྐད་ང་ཁ་སྐོམ་གི་འདུག་ཟེར་ནས་དཔེ་ཞེ་པོ་ཅིག་དཔེ་ཁྱོན་ནས་ཧ་ལམ་མ་སོང་ན་དེ་ནི་དཔེ་སྲོག་ཆད་འགྲོ་ཡིན་པའི་བཟོ་ལྟ་འདྲ་བོ་དེ་འདྲའི་ཁ་ཤས་དཔེ་དངངས་སྐྲག་དང་ཅིག་དེ་འདྲའི་བཟོད་མི་ཐུབ་པ་དེ་འདྲ་བྱེད་ཀྱི་འདུག་སྡུག་བསྔལ་ཆུང་ཆུང་དང་དཀའ་ངལ་ཆུང་ཆུང་ཅིག་ལ་ཡིན་ན་ཁྱོན་ནས་བཟོད་པ་སྒོམ་མི་ཐུབ་མཁན་ཅིག་འདུག་འོ་དེ་ལ་ཡང་བཟེ་རེ་ཅན་ལབ། བཟེ་རེ་ཅན་ལ་གནོད་མང་ཞིང་བྱས་ཙང་། བདེ་བའི་རྒྱུ་ལ་བརྩོན་འགྲུས་ཁྱོན་ནས་མེད་བསྡད་མཁན། བདེ་བ་འདོད་བསྡད་མཁན། ད་ག་ནང་བཞིན་གྱི་སྡུག་བསྔལ་དང་དཀའ་ངལ་ཆུང་ཆུང་ཅིག་ལ་བཟོད་པ་ཁྱོན་ནས་སྒོམ་མི་ཐུབ་མཁན་དེ་འདྲའི་དེ་ལ་ཡང་སྡུག་བསྔལ་དང་གནོད་པ་མང་ང་ཡོད་རེད། དཀའ་ངལ་མང་ང་ཡོང་གི་རེད། འོ་དེ་རེད། བཟེ་རེ་ཅན་ལ་གནོད་མང་ཞིང་། སྡུག་བསྔལ་དང་དཀའ་ངལ་མང་པོ་ཡོང་གི་རེད། འཆི་བས་བཟུང་བཞིན་ལྷ་འདྲ་བ། ཁྱེད་རང་འཆི་བ་མི་རྟག་གིས་བཟུང་བཞིན་རེད། འཆི་བ་མི་རྟག་གི་ཁ་ལ་བསྡད་བཞིན་པ་ཡིན་པ་གང་ཞིག་ད་ལྟ་ལྷ་ནང་བཞིན་གྱི་ཚེ་རིང་པོ་ཡིན་སྣང་ཤར་ནས་བསྡད་བསྡད་ཡོད་རེད། ལྷ་འདྲ་བ་ཟེར་དུས་ཁ། ང་ཚོ་ཡང་ལྷ་ཚེ་རིང་པོ་ཟེར་དུས། ལྷ་དེ་ཚོ་ང་ཚོ་མི་ལ་ལྟོས་ཏེ་ཡང་ཁོ་ཚོ་ལོ་མང་པོ་ལ་དེ་ནས་བསྡད་ཡོད་རེད། ཚེ་རིང་པོ་བརྩི་གི་ཡོད་རེད་བ། སོ་སོ་གཅིག་ལྷ་ནང་བཞིན་འདྲ་བོ་ཡིན་སྣང་ཤར་བསྡད་ཡོད་རེད་དེ། ཡིན་ན་ཡང་འཆི་བ་མི་རྟག་པས་སོ་སོ་བཟུང་བཞིན་པ་རེད་བསྡད་ཡོད་རེད། སོ་སོ་བཟུང་བསྡད་ཡོད་རེད། ད་གིན་ནས་གང་ལ་ལབ་སོང་བ། བདེ་འགྲོ་འཆི་བ་མེད་པའི་གོ་འཕང་གི་ལམ་ཁ་ཚང་མ་དེ་བཀག་ནས་འཆི་བདག་གིས་སོ་སོ་ལ་ལྟ་ནས་བསྡད་བསྡད་ཡོད་རེད། ད་ལྟ་ང་ཚོ་དེ་སྲིད་པ་འཁོར་ལོ་དེའི་གི་ཕྱི་ལོགས་ཀྱི་རི་མོ་དེ་གི་ནང་ལ་དེ་འདྲའི་གི་དཔེ་དེ་ནས་སྲིན་པོ་གི་དེ་འདྲའི་ཁོ་གི་རྐང་པ་གཉིས་དང་ལག་པ་གཉིས་དང་ཁ་དེ་གི་འདི་འདྲའི་གི་བྱས་ནས་ད་ལྟ་ང་ཚོ་གི་དེ་སྲིད་པ་དེ་ནས་འཁོར་བ་དེ་འདི་འདྲའི་བྱས་ནས་ཟིན་བསྡད་མཁན་འདྲ་བོ་བྲིས་འདུག་འོ་དེ་འདྲའི་གི་སེམས་ཅན་ཞེད་སྣང་ཚ་བོ་ཅིག་ཟིན་བསྡད་མཁན་འདྲ་བོ་སེམས་ཅན་ཅིག་ལ་བསམ་བློ་བཏང་རྒྱུ་མ་རེད། དེ་ག་རེ་བསམ་བློ་བཏང་དགོས་རེད་ཟེར་ན་འཆི་བ་མི་རྟག་པ། དེར་སྐྱེས་ཕྱིན་ཆད་ལ་འཆི་བ་མི་རྟག་པའི་ཁ་ནས་དེ་འཆོར་ས་ཡོད་མ་རེད། སྐྱེ་བ་དང་འཆི་བ་མི་རྟག་པའི་རང་བཞིན་དུ་གྲུབ་པ་དུས་མཉམ་རེད། འོ་དེ། འདི་ནི་མཚོན་དོན་རེད་དེ། འཆི་བས་བཟུང་བཞིན་ལྷ་འདྲ་བ། ད་ལྟ་ཡང་སོ་ཁོ་འཆི་བ་མི་རྟག་པས་བཟུང་བཞིན་པ་ཡིན་པ་གང་ཞིག་ལ་ད་ལྟ་སོ་སོ་ལྷ་ནང་བཞིན་གྱི་ཚེ་རིང་པོ་ཡིན་བསམ་པ་འདྲ་བོ་དེ་འདྲའི་བསམ་བློ་བཏང་ནས་བསྡད་བསྡད་ཡོད་རེད། བརྩོན་འགྲུས་ནི་བསྟེན་གི་ཡོད་མ་རེད། བདེ་བ་ནི་རྒྱ་ཆེན་པོ་འདོད་གི་ཡོད་རེད། སྡུག་བསྔལ་ནི་ཆུང་ཆུང་ཅིག་ལ་བཟོད་པ་སྒོམ་ཐུབ་གི་ཡོད་མ་རེད། ད་དེ་འདྲའི་འོང་དུས་ཁོ་ལ་གནོད་པ་དང་སྡུག་བསྔལ་དང་དཀའ་ངལ་མང་པོ་ཡོང་ཡོང་བ་རེད། དེ་ཙམ་དུ་མ་ཟད་པའི་འཆི་བ་མི་རྟག་པའི་ཁ་ནང་ལ་བསྡད་ཀྱི། འཆི་བ་མི་རྟག་པའི་འཆི་བ་གི་ཁ་ནང་དོན་དུ་སོ་གཉིས་ཀྱི་བར་ལ་བསྡད་བཞིན་པ་ཡིན་པ་གང་ཞིག་ལ་ད་ལྟ་སོ་སོ་ཅིག་དེ་འདྲའི་ཚེ་རིང་པོ་ལྷ་ནང་བཞིན་ཡིན་བསམ་པ་འདྲ་བོ་དེ་འདྲ་དྲན་གི་ཡོད་རེད། ཀྱེ་ཧུད་སྡུག་བསྔལ་དག་གིས་བཅོམ། བྱས་ཙང་ཀྱེ་ཧུད་ཟེར་དུས་གང་ད་དཔེ་ཉམ་ཐག་པའི་སྐད་ཆ། འོ་ད་དེ་ཡིན་དུས་གང་ལ་དེ་འདྲའི་གི་ད་ང་དང་ང་ཞེས་བྱ་བའི་གང་ཟག་དེ་ད་སྡུག་བསྔལ་དང་དཀའ་ངལ་དེ་འདྲའི་མང་པོ་ཅིག་གི་ཨ་ནི་སོ་སོ་གི་དཔེ་བཅོས་ནས་ཅིག་ག་རེ་ཟེར་དགོས་ད། འོ་དེ་ནི་སོ་སོ་ལ་དེ་ནི་མནར་གཅོད་བཏང་གི་རེད་ཟེར་བ་འདྲ་བོ་ཅིག་རེད། སྡུག་བསྔལ་དག་གིས་བཅོམ་ཟེར་བ་དེ་རེད། བདེ་བའི་རྒྱུ་དགེ་བ་ལ་བརྩོན་པ་མེད་པར་འབྲས་བུ་བདེ་བ་འདོད་པ་དང་ཟེར། སྡུག་བསྔལ་ཅུང་ཟད་ཙམ་ལའང་བཟོད་བསྲན་ཆུང་བའི་བཟེ་རེ་ཅན། བྱས་ཙང་སྡུག་བསྔལ་ཆུང་ཆུང་ཅིག་ལ་ཡང་བཟོད་བསྲན་མི་ཐུབ་མཁན་དེ་ལ་བཟེ་རེ་ཅན། བཟེ་རེ་ཅན། སྡུག་བསྔལ་གྱི་གནོད་པ་མང་ཞིང་དེ་རེད་དེ། ཅིག་ཆུང་ཆུང་ཅིག་ཕྱི་ལོགས་ཀྱི་རྐྱེན་ཏོག་ཙམ་འཕྲད་སོང་ན་ལམ་སང་ཁོང་ཁྲོ་ལངས་འདྲ་མི་འདྲ་བྱེད་ཀྱི་འདུག་འོ་ད་དེ་རེད། ཏོག་ཙམ་སོ་སོ་བསམ་བློ་བཏང་སྟངས་ཆུང་ཆུང་བྱས་བཞག་པ་ཡིན་ན་ཕྱི་ལོགས་ནས་ཅིག་ག་རེ་ག་རེ་བྱས་པ་ཡིན་ན་ཐ་ན་ཆར་པ་ཤུགས་ཆེན་པོ་ཅིག་བབས་པ་ཡིན་ན་ཡང་སོ་སོ་དཔེ་བཟོད་པ་སྒོམ་མི་ཐུབ་ནས་ཁོང་ཁྲོ་ལངས་འདུག་དངོས་གནས་བྱས་ན་དེ་ཁྱེད་རང་གཅིག་པུའི་སྒང་ལ་ཡང་ཆར་པ་དེ་ཤུགས་ཆེན་པོ་བབས་ཡོད་མ་རེད་བ། དེ་ལུང་པ་དེ་ནང་ལ་དེ་ནས་མི་ག་ཚོད་ཡོད་པ་ཡིན་ན་སོ་སོ་ཚང་མ་གཅིག་པ་རེད། ཡིན་ན་སོ་སོ་གཅིག་མ་བཟོད་པ་བྱེད་དགོས་ཡ་དེ་སོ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 ་གི་བསམ་བློ་བཟོ་བཞག་རྒྱུ་རེད་བ། རེད་བ་ཡ། ཆར་པ་ཤུགས་ཆེན་པོ་ཡང་ཉི་མ་ཚ་པོ་འགྲོ་གི་བསྟན་བཞག་པ་ཡིན་ཡང་སོ་སོ་དཔེ་ཁོང་ཁྲོ་ལངས་ནས་དཔེ་སོ་སོ་སྐུ་སུ་ཏོག་ནས་དེ་འདྲ་བྱས་བསྡད་ཡ་ཅིག་འདུག་དེ་ལུང་པ་ཁོ་རང་ནང་ལོགས་ལ་ཁོ་རང་བཞིན་གྱི་ཐོག་ནས་རང་ཁོ་འབྱུང་བ་གི་ཁོ་རང་ཁོ་དཔེ་དེ་ནས་འགྲོ་སྟངས་ཀྱི་ཐོག་ནས་དེ་ཡོང་གི་ཡོད་རེད། མི་གཅིག་གི་སྒང་ལ་ནི་ཡོང་གི་ཡོད་མ་རེད། འོ་དེ་རེད། ད་ཅིག་ཕྱི་ལོགས་ལ་འགྲོ་དུས་ཡང་ཐིག་ལ་འགྲོ་དེ་འདྲ་ཡོད་པ་ཡིན་ན་ཡང་དཔེ་སོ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 ་སྐུ་སུ་ཏོག་ད་ག་ནང་བཞིན་ལམ་ཁ་འགྲོ་འགྲོ་ཡོད་ན་མི་མང་པོ་འཚང་ཁ་འགྲོ་ཡོད་ཅིག་ཡང་དེ་ནང་བཞིན་གྱི་རླངས་འཁོར་འགྲོ་དེ་འདྲ་མང་པོ་འགྲོ་ཡོད་པ་ཡང་སོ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 ་སྐུ་སུ་ཏོག་ནི་དཔེ་དེ་འདྲ། དེ་ག་རེ་ད། དེ་ལས་འགྲོ་མཁན་དང་དེ་གི་ཅིག་ཡུལ་ཕྱོགས་དེ་ལ་གནས་མཁན་གྱི་མི་ཚང་མ་དེ་ད་གཅིག་པ་གཅིག་རྐྱང་རེད་མ་གཏོགས། ཡང་ན་ཁྱེད་རང་འགྲོ་ས་གི་ལམ་ཁ་རྐྱང་རྐྱང་དེ་དེ་འདྲའི་མི་ཚོ་གི་དཔེ་འཚང་ཁ་རྒྱབ་བཀག་དེ་འདྲ་བྱས་པ་ཡིན་ན་ཡང་ལྟ་ཡོད་ར་དེ་འདྲ་ནི་མ་རེད་བ་ཡ། འོ་འདི་ཡིན་ནི་ག་ལ་སོ་སོ་གི་ལྟ་ཕྱོགས་ཀྱི་ཐོག་ནས་འདི་འདྲ་ཅིག་སོ་སོ་དེ་གི་དཀའ་ངལ་དེ་སུ་ལ་བཟོ་གི་རེད། ཕར་ཕྱོགས་འགྲོ་མཁན་ཚོ་ལ་དཀའ་ངལ་སྐྱེལ་གི་ཡོད་མ་རེད་དེ། སོ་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 ཏག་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 འགྲོ་བཞག་གི་ཡོད་རེད། སེམས་ལ་དེ་འདྲའི་དཀའ་ངལ་མེད་མཁན་ཚོ་ཁོ་རང་ཚོ་དེ་འདྲའི་ཁོ་ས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 ོ་གཡོལ་ཐབས་བྱས་ནས་དེ་འདྲའི་དཔེ་འཚང་ཁ་མེད་ས་དང་དེ་འདྲའི་དང་ཨ་ནི་ཅིག་རླངས་འཁོར་མང་པོ་མེད་ས་དང་ད་དེ་འདྲའི་དེ་འདྲའི་ཅིག་སོ་སོ་ལ་དོན་དག་ཅིག་མ་བསྡམས་ན་འགྲིག་གི་ཡོད་རེད་ད། རེད་བ་ཡ། རླངས་འཁོར་ཡིན་ན་སོ་སོ་ལ་བརྡབ་སྐྱོན་མ་ཤོར་ན་དེ་ནི་སོ་སོ་དེ་འདྲ་བྱས་ནས་སོ་སོ་གཟབ་གཟབ་བྱས་ནས་འགྲོ་བཞག་པ་ཡིན་ན་སོ་སོ་བག་ཡོད་བྱས་དྲན་པ་དང་ཤེས་བཞིན་བསྟེན་བག་ཡོད་བྱས་གཟབ་གཟབ་བྱས་ནས་འགྲོ་བཞག་པ་ཡིན་ན་ཁོང་ཁྲོ་ལངས་དགོས་ཡ་ཡོད་མ་རེད་ད། སྡུག་བསྔལ་དང་སེམས་མ་སྐྱིད་པ་བྱེད་དགོས་ཀྱི་མ་རེད། ཡིན་ན་ཡང་ང་ཚོ་མི་གི་རང་བཞིན་ཟེར་དེ་དེ་ནི་ཁྱད་མཚར་འདུག་ཨོ་དགེ་ཐུབ་བསྟན་དཔལ་བཟང་གིས་དེ་གསུང་གི་འདུག་དེ་ཚོ་དཔེ་ཕན་ཐོགས་ཆེན་པོ་འདུག་ཡ། ཨོ་རྡོ་རྗེ་གདན་ལ་དུས་འཁོར་དབང་གི་སྐབས་ལ་དེ་འདྲ་བྱེད་དུས་ད་དཔེ་གྲྭ་པ་དང་ད་དེ་ནི་དཔེ་ མི་མང་པོ་དེ་འདྲའི་ལམ་ཁ་ལ་འགྲོ་འདུག་ཨ་ནི་རྒན་ཁོ་རང་དཔེ་སྐུ་གཟུགས་དེ་ནི་དཔེ་སྐྱོ་བོ་རེད་དེ་ལམ་ཁ་གི་ཟུར་ནས་ཡ་མི་ཤེས་ར་མེད་ས་ནས་ཡ་ཕེབས་བསྡད་ཀྱི་ཡོད། ཨ་ནི་ཕར་ལྟ་དུས་སྒང་ལ་ཕུ་ནས་ཨ་མ་དེ་ལྟས་ཚེ་རྒན་ཁོ་འགྲོ་དེ་འདྲ་ཅིག་དཔེ་ཕ་གི་མི་འཚང་ཁ་ཡོད་ས་གི་པར་རིས་དེ་ལ་འཛུལ་ནས། ཨ་ནི་དཔེ་ཡ་ཡ་མ་ཚང་མ་ལ་ཁོང་ཁྲོ་ལངས་ནས་སྐད་རྒྱབ་ནས་ཁོ་ཚོ་དཔེ་དེ་ནས་བི་ཤ་རྒྱབ་མ་ཡོང་ཟེར་ཁོ་དཔེ་སྐད་ལུང་པ་གང་རྒྱབ་ནས་བསྡད་ཤག་ཟེར། ཨ་ནི་པར་ཙི་དེ་ནས་རྒན་གྱིས་ཁོ་ཐུགས་བསམ་བཞེས་ནས་དཔེ་ནི་ག་ལེ་ལེ་ཕར་འགྲོ་ནས་ཨ་མ་དེ་ལ་ཨ་མ་ཚུར་ཤོག་ཟེར་ནས་ཨ་མ་དེ་ཕར་ཁྲིད་འགྲོ། ཨ་ནི་ཁྲིད་འགྲོ་ནས་དེ་ནས་རྒན་ཁོ་རང་ཕེབས་ས་དེ་གི་ལམ་ཁ་དེ་ལ་བཞག་ནས་ཨ་ནི་ཁོ་དེ་ནས་ཡར་ག་ལེ་ལེ་ཁྲིད་འགྲོ་ཡིན་ཟེར། ཨ་ནི་ད་ག་རེད་ཟེར། ཁོ་ག་རེ་ཟེར་ཕར་ཕྱོགས་ལ་མི་ཁྱོད་ཁོ་རང་ཚོ་དེ་ནས་དཀའ་ལས་མ་ཁག་ན་ཁོ་རང་འཚང་ཁ་ག་ཚོད་བརྒྱབ་ན་ཨ་མ་ཁོ་རང་གཡོལ་ཐབས་བྱས་ནས་དངོས་གནས་བྱས་ན་ཨ་མ་ཁོ་རང་དང་པོ་ནས་བསམ་བློ་བཏང་ནས་དེའི་འཚང་ཁ་པར་རིས་ལ་མ་འཛུལ་བ་བྱས་ནས་ཁོ་རང་ཚུར་ཡོང་ནས་འཚང་ཁ་དེ་ཚེ་མེད་ས་མེད་ས་པར་རིས་ལ་ག་རེ་ག་རེ་དགའ་གི་འདུག་ད་ལྟ་ནས་འགྲོ་བ་ཡིན། ཁོང་ཁྲོ་ལངས་དགོས་ཡ་ཡོད་མ་རེད། སོ་སོ་དཔེ་དེ་པར་རིས་ལ་བཙུར་གི་མ་རེད། ཁོ་ཁེ་བཟང་རེད་བ། ད་སོ་སོ་དེ་པར་རིས་དེ་ལ་འཛུལ། དེ་པར་རིས་དེ་ལ་འཛུལ་ནས་ད་ནི་ཡ་མ་ཚང་མ་ལ་ཁྱེད་རང་ཚོ་བི་ཤ་མ་རྒྱབ་དེ་ཁོ་མི་མང་པོ་རེད། མི་ཡ་དེ་ཁོ་ཚོ་ཁ་ཐུག་སོ་སོ་ལ་གཟུགས་པོ་ལ་ཐུག་དེ་ཉིད་དེ་རྐྱང་པ་མ་རེད་བ། དཔེ་མི་དཔེ་སྟོང་ཕྲག་ཁྲི་ཕྲག་འབུམ་ཕྲག་དེ་ནི་མང་པོ་དཔེ་མཉམ་དུ་ལམ་ཁ་ཆུང་ཆུང་ཅིག་གི་ནང་ལ་དེ་ནི་ཡོང་དགོས་དེ་གང་ལ་ཁོ། མི་གཅིག་ལ་ལབ་དང་གཉིས་ལ་ལབ། མི་གཅིག་ལ་ཁོང་ཁྲོ་ཟ་དང་གཉིས་ལ་ཁོང་ཁྲོ་ཟ། ཁོང་ཁྲོ་ཟ་ཚོད་ཡོད་མ་རེད། དེ་ལས་སོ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 ་གཡོལ་ཐབས་བྱས་བཞག་པ་ཡིན་ན་དཀའ་ངལ་ད་དེ་རྙོག་དྲ་ཚང་མ་དེ་མེད་པ་ཆགས་འགྲོ་གི་རེད་བ། འོ་དེ་འདྲ་འགྲོ་གི། དེ་མིན་ན་སོ་སོ་གར་སེ་ཉི་མའི་དེ་འདྲ་གཡོལ་ཐབས་བྱེད་ས་མེད་པ་ཡིན་ན་ད་ཚང་མ་དེ་གཅིག་པ་འགྲོ་གི་རེད་བསམ་པ་འགྲོ་གི་ནི་ཨ་ནི་སོ་སོ་ག་ལེ་ག་ལེ་འགྲོ་བསྡད་པ་ཡིན་ན་ཡང་སེམས་ཀྱི་ནང་གི་དཀའ་ངལ་དེ་ཡོང་གི་མ་རེད་བ། སོ་སོ་ལམ་ཁ་ད་དེ་ཅིག་དེ་འདྲའི་བསམ་བློ་བཏང་པ་ཡིན་ལམ་ཁ་གོ་ཡང་རེད་འགྲོ་གི་མ་རེད། ད་སོ་སོ་སེམས་ཀྱི་ནང་ལ་དཀའ་ངལ་དེ་ཡོང་གི་མ་རེད། འོ་ད་དེ་འདྲ་ཡོང་གི་རེད་བ། ཁ་ཤས་དེ་འདྲ་འདུག་ད་དེ་ཐེངས་མ་གཅིག་ང་ཚོ་ད་ངས་དེ་འདི་ང་ཚོ་དཔེ་མཛོད་ཀྱི་གློག་ཚང་མ་དཔེ་མཛོད་ཚང་མ་ལ་གློག་མི་འདུག་དེ་ཚང་མ་ལ་གློག་མི་འདུག་འོ་ཡིན་ན་ཕྱི་རྒྱལ་ཅིག་འོ་དེ་ནི་ཁོ་རང་འདི་ནང་ལ་བསྡད་ཡོང་མཁན་ཅིག་རེད། འོ་ད་དེ་དཔེ་ཁྱོན་ནས་ཁོ་རང་སྐུ་གཟུགས་ཐོག་ནས་གློག་མི་འདུག་ཟེར་ཡར་རྒྱུག་མར་རྒྱུག་ཕར་རྒྱུག་ཚུར་རྒྱུག་འོ་དེ་ནས་ཅིག་དེ་ཡི་དེ་ཚོ་ཚང་མ་ལ་སྐད་བརྒྱབ་ནས་གློག་མི་འདུག་ག་རེ་བྱས་རེད་ཟེར་ནས་དཔེ་ཁྱོན་ཞེ་པོ་སྐུ་གཟུགས་ཐོག་ནས་རྒྱུག་བསྡད་འདུག་ཁོ་རང་ཁང་པ་གཅིག་པུ་ལ་གློག་དེ་དེ་ནས་མེད། གཞན་དག་ཚང་མ་ལ་ཡོད་པ་ཡིན་ན་ཡང་དེ་ཙིག་ཁ་མི་འདུག་ཡ། དེ་ཁོ་ཚང་མ་ལ་དེ་ནི་ཁོ་དེ་གི་ཁོར་ཡུག་དེའི་ནང་ལོགས་ལ་གློག་ཚང་མ་ལ་མེད་དེ་གང་ལ་ད་དེ་མ་ལབ་པ་དེ་ཏོག་ཙམ་བཟོད་བསྲན་བྱས་བཞག་པ་ཡིན་ན། ཡང་ན་སོ་སོ་དེ་ནི་དེ་དཀར་ཟ་དེ་མཆོད་མེ་འདྲ་བོ་དེ་འདྲ་ཅིག་ཆུང་ཆུང་ཅིག་ཐབས་ཤེས་བྱས་ནས་དེ་འབར་ནས་བསྡད་བསྡད་པ་ཡིན་ན་དཀའ་ངལ་དེ་ཡོང་དགོས་མ་རེད། ཡང་མིན་ན་སོ་སོ་ཨ་ལས་དེ་ཚང་མ་ལ་མི་འདུག་ཨ་བསམ་ནས་ཅིག་དེ་གི་བསམ་བློ་དེ་བཏང་ཤེས་པ་ཡིན་ན་ཡང་སོ་སོ་དཀའ་ངལ་དེ་ཞིག་ཆུང་ནས་འགྲོ་གི་རེད་བ། དེ་ནི་བཏང་ཐུབ་མི་འདུག་ཡ། ཚང་མ་ལ་ཡོད་མ་རེད་ཟེར། ད་ང་ད་སྐད་ཤེས་ཡོད་མ་རེད་དེ། དེ་ཡིན་ན་ཁོ་ཚོ་དེ་ལ་ཡིན་ད་ད་ཡ་པས་ཁོ་རང་སྐུ་གཟུགས་ཐོག་ནས་ཡ་ཡ་རྒྱུག་མ་མ་རྒྱུག་དེ་འདྲ་འོ་བྱས་བསྡད་ཀྱི་འདུག་ས། ཡ་ད་དེ་འདྲ་ཡོང་དགོས་རེད། ད་དེ་ཚོ་ང་ཚོ་སོ་སོ་ལ་སོ་སོ་གི་དཀའ་ལས་བཟོ་བྱས་ཙང་རང་གི་བདེ་བ་དགྲ་ལྟར་འཇོམས་ཟེར་ཡ་དེ་དངོས་གནས་དེ་རེད། ཡ་ད་དེ་འདྲ་ཅིག་རེད། ཨ་ཡ། དྲི་བ་འདུག་ཨ་ལས་ལགས་སོ་ལགས་སོ། ཨོ་ཡ་ལགས་སོ་ད། ད་ང་འདི་བལྟས་ཚེ་གློག་ཤིག་ངོ་རེད། ཁ་སང་གློག་ཤིག་མི་འདུག་ཨ་དེ། རྒན་ལགས་ལ་ཞོགས་པ་བདེ་ལེགས་ཞུ། ཨོ་ཡ་ལགས་སོ་ཚང་མ་ལ་ཞོགས་པ་བདེ་ལེགས། ཨ་ནི། འཆི་བ་མི་རྟག་པ་བསྒོམས་པས་ངེས་འབྱུང་གི་བསམ་པ་སྐྱེ་བ་ལ་གྲོགས་སུ་འགྲོ་ཡི་ཡོད་དམ། ཐུགས་རྗེ་ཆེ། འོ་ད་ཡིན་ད་ཡིན། ངེས་འབྱུང་གི་བསམ་པ་སྐྱེ་མ་ཐུབ་པ་དང་གཙོ་བོ་དེ་ག་རེ་རེད་ཟེར། ང་ཚོ་འཁོར་བ་དང་སོ་སོ་དང་སོ་སོ་གི་ལུས་པོ་དང་སོ་སོ་གི་ལོངས་སྤྱོད་དང་སོ་སོ་གི་གཉེན་ཉེ་ཚན་དང་གྲོགས་པོ་གྲོགས་མོ་ལ་ཆགས་ཞེན་ཤུགས་ཆེན་པོ་ཡོད་སོང་ཙང་། དེ་ལ་ངེས་འབྱུང་གི་བསམ་པ་ཟེར་ཡ་དེ་སྐྱེ་ཐུབ་ཀྱི་ཡོད་མ་རེད། ངེས་འབྱུང་གི་བསམ་པ་སྐྱེ་མི་ཐུབ་པ་དང་གཙོ་བོ་དེ་འདོད་ཆགས་ཡང་གཅིག་བྱེད་དགོས་རེད། འདོད་ཆགས། འདོད་ཆགས་གཙོ་བོ་གཅིག་ང་ཚོ་ངེས་འབྱུང་གི་བསམ་པ་སྐྱེ་མ་ཐུབ་པ་དང་གཙོ་བོ་དེ་འདོད་ཆགས་ཀྱི་བྱེད་དགོས་རེད། ད་འཆི་བ་མི་རྟག་པ་སྒོམ་ཡོང་དུས་སྒང་ལ་སོ་སོ་དང་སོ་སོ་གི་ལུས་གནས་ལུས་ལོངས་སྤྱོད་ཨ་ནི་སོ་སོ་གི་ཅིག་གཉེན་ཉེ་ཚན་ཚང་མ་ལ་ཡང་འདོད་ཆགས་དེ་ཤུགས་ཆུང་རུ་འགྲོ་ཆགས། དེ་ལ་དམིགས་པའི་འདོད་ཆགས་དེ་ཤུགས་ཆུང་རུ་འགྲོ་ཆགས་པ་ཡིན་ན་ཁོ་དེ་ག་རེ་རེད་ཟེར། ངེས་འབྱུང་གི་བསམ་པ་དེ་གཅིག་སྒོམ་འོང་དུས་སྒང་ལ་ཡང་ད་ངེས་འབྱུང་གི་བསམ་པ་དེ་སྤུས་དག་པོ་སྐྱེ་ཐུབ་ཡ་ཅིག་འོ་དེ་འདྲ་ཡོང་གི་ཡོད་རེད། འོ་ད་ངེས་འབྱུང་གི་བསམ་པ་སྐྱེ་བ་ལ་ཡང་དཔེ་དངོས་གནས་དྲང་ནས་ཐབས་ལམ་ཡག་ཤོས་ཅིག་དང་གྲོགས་ཡག་ཤོས་ཅིག་ག་རེ་ཟེར་དུས་སྒང་ལ་མི་རྟག་པ་སྒོམ་ཡ་དེ་འོ་ཡོང་གི་ཡོད་རེད། འདོད་ཆགས་དེ་ང་ཚོ་འཛམ་བུ་གླིང་ལ་ཡང་དཀའ་ངལ་ཤུགས་ཆེ་ཤོས་དེ་འདོད་ཆགས་ཀྱིས་སྤྲད་ཡོད་ད། ང་ཚོ་མིང་ཁོ་རང་ལ་ཡང་འདོད་པ་བ་ལབ་གི་འདུག་ ང་ཚོ་འདོད་པ་བ་ལབ་འདུག་ང་ཚོ་ལ་འདོད་པ་བ་ལབ་དགོས་ཡ་གི་རྒྱུ་མཚན་ག་རེ་རེད་ལབ་འོང་དུས་ག་ལ། བྱས་ཙང་ང་ཚོ་གཟུགས་སོགས་དོན་ལྔ་གཟུགས་སྒྲ་དྲི་རོ་རེག་བྱ་ལ་ཧ་ཅང་གི་འདོད་ཆགས་ཆེན་པོ་ཡོད་སོང་ཙང་། འོ་ང་ཚོ་གི་མིང་ཁོ་རང་ལ་ཡང་འདོད་པ་བ་ཟེར་བ་རེད། བྱས་ཙང་དེ་འདི་གང་ལ་ཡང་འདོད་ཆགས་ཡིན་ན་ཡང་ང་ཚོ་འདོད་ཆགས་ང་ཚོ་ལ་དཀའ་ལས་སྤྲད་གི་ཡོད་རེད་ཟེར་དུས་གང་ལ་ད། མང་ང་ཅིག་དཔེར་ན་རྒྱལ་བ་རིན་པོ་ཆེ་གཅིག་གསུངས་སོང་ཡ། ཚན་རིག་པ་ཡིན་དེ་ཉིད་མི་གི་སེམས་ཁམས་དེ་འདྲའི་བདེ་པོ་མེད་དེ་ཉིད་ལ་ཡང་རོགས་པ་བྱས། ཁོ་རང་འོ་དེ་འདྲ་བྱས་ལོ་30་ཁ་ལག་ལ་དེ་འདྲ་གི་དེ་ཚོ་ལ་རོགས་པ་བྱས་ཉམས་ཞིབ་བྱས་དེ་འདྲ་བྱས་དེ་ཉིད་པོ་ལ་ངོ་ཤེས་པ་ཅིག་ཡོད་གསུངས་སོང་། འོ་ཁོ་ལ་ཡང་དེ་ནི་ཐུག་ས་འགྲོ་བའི་སྐབས་ལ་ཁོ་ག་རེ་རེད། ང་ཚོ་སོ་སོ་ལ་ཡང་དེ་ནི་སོ་སོ་རྒྱུད་ལ་ཁོང་ཁྲོའམ་ཞེ་སྡང་སྐྱེ་བ་དེའི་ཚེ། ཕ་རོལ་པོ་ལ་དམིགས་པའི་ཞེ་སྡང་སྐྱེ་བ་དེའི་ཚེ། བརྒྱ་ཆ་80་ཡིན་ན་90་ཡིན་ན་གཅིག་དེ་སོ་སོ་གི་སྒྲོ་བཏགས་རྒྱུ་རེད་འདུག་འོ་དེ་ནི་ཁོ་ལབ་གི་འདུག་ཁོ་རང་ནང་ཆོས་ཁས་ལེན་མཁན་ཆོས་པ་ཁོ་རང་མ་རེད། ཡིན་ན་ཁོ་གི་དཔེ་ཁོ་རང་གི་ཉམས་ཞིབ་ཀྱི་གྲུབ་དོན་ལ་ཡ་དེ་ནི་བྱས་ཙང་ང་ཚོ་ཕར་ཕྱོགས་དེ་དཔེ་མ་ལེགས་པ་དང་ཕར་ཕྱོགས་དེ་སྡུག་ཅག་ཡིན་པ་ཅིག་མཐོང་བསྡད་ཀྱི་ཡོད་རེད་བ། ཡིན་ན་དེ་སོ་སོ་གི་རྣམ་རྟོག་གིས་བཟོས་བཞག་རྣམ་རྟོག་གིས་བཅོས་བཞག་དེ་འདྲ་ལབ་གི་འདུག་ཨ་ནི་རྒྱལ་བ་རིན་པོ་ཆེ་ཁོ་ལ་ཡང་དྲི་བ་བཏང་ནས། འོ་ན་འདོད་ཆགས་ཀྱིས་ག་འདྲ་བྱེད་ཀྱི་འདུག་འདོད་ཆགས་དང་ཁོང་ཁྲོ་གཉིས་མི་འདྲ་ཟེར་ནས་དང་པོ་ནས་དེ་ཁོང་གི་ཚན་རིག་པ་དེ་ཡང་དེ་གསུང་གི་འདུག་དེ་གཉིས་འདྲ་གི་མ་རེད་ཟེར། འདོད་ཆགས་དེ་ཁོང་ཁྲོ་གཉིས་འདྲ་གི་མ་རེད་ཟེར་དེ་འདྲ་ལབ་གི་འདུག་དེ་གི་ག་རེ་བསྟན་དགོས་རེད་ཟེར་ཏེ། བྱས་ཙང་འདོད་ཆགས་ག་རེ་རེད་ཟེར་ཏེ། འདོད་ཆགས་དང་ཁོང་ཁྲོ་གཉིས་གཏན་ནས་འདྲ་གི་མ་རེད་ལབ་སྟེ། ཁོང་ཁྲོ་ང་ཚོ་ལ་སྡུག་བསྔལ་དང་དཀའ་ངལ་སྤྲད་གི་ཡོད་པ་དེ་ང་ཚོ་ངོས་འཛིན་བྱེད་ཐུབ་ཀྱི་ཡོད་རེད་ད། ཡིན་ན་འདོད་ཆགས་ང་ཚོ་ལ་དཀའ་ངལ་སྤྲད་གི་ཡོད་རེད། ཁོ་སྡུག་བསྔལ་གྱི་རྒྱུ་ཡི་གཙོ་བོ་གཅིག་རེད། རྙོག་དྲ་ཚང་མ་དེ་ལ་བརྟེན་ནས་ཡོང་གི་ཡོད་རེད་ལབ་པ་ཡིན་ན། མི་མང་པོ་ཞིག་དེ་ལྟར་མ་རེད། འདོད་ཆགས་ལ་ངེས་པར་ཡོད་དགོས་རེད། འདོད་ཆགས་མེད་པ་ཡིན་ན་ད་ལྟ་མང་པོ་ཞིག་དཔེ་ཁྱོན་ནས་ཅིག་ཡོང་གི་མ་རེད། དེ་ཡ་ཡོང་གི་མ་རེད། དེ་ཡ་ཡོང་གི་མ་རེད། དེ་ཡ་ཡོང་གི་མ་རེད་ཟེར་ནས་མང་པོ་ཅིག་སུ་བསམ་བློ་ད་དེ་ཡོད་རེད། ཕྱོགས་གཅིག་ནས་འདོད་པ་དང་འདོད་ཆགས་གཉིས་གཅིག་ཏུ་འཁྲུལ། དགའ་བ་དང་འདོད་ཆགས། ཡང་ན་དགའ་བ་དང་འདོད་ཆགས་གཉིས་གཅིག་ཏུ་འཁྲུལ། ཡང་ན་བརྩེ་བ་དང་འདོད་ཆགས་གཉིས་གཅིག་ཏུ་ལྟ། མང་པོ་ཅིག་ལ་དེ་འདྲ་གི་ཡང་གོ་ནོར་ཐེབས་ཀྱི་ཡོད། དགའ་བ་ཟེར་ཡ་དང་འདོད་ཆགས་ཟེར་ཡ་དང་གཅིག་པ་ཡིན་ནམ། ཡང་བརྩེ་བ་ཟེར་ཡ་དང་འདོད་ཆགས་ཟེར་ཡ་དང་གཅིག་པ་ཡིན་ནམ། འདོད་པ་དང་འདོད་ཆགས་གཉིས་གཅིག་པ་ཡིན་ནམ་ཤར་ནས་དེ་འདྲ་གི་ཐོག་ནས་ཡང་དཀའ་ངལ་དེ་ཡོང་གི་ཡོད་རེད། ཅི་མ་གཏོགས་ངས་ནམ་རྒྱུན་ནས་དཔེ་ག་རེ་བཞག་ཡོད་ཟེར་དུས་གང་ལ། ང་ཚོའི་ལུས་པོ་གི་ཅིག་རྨ་འདྲ་བོ་ཞིག་ཆེན་པོ་སྟོན་ཡ་འདྲ་བོ་དང་མགོ་ན་ཡ་དང་གྲོད་ཁོག་ན་ཡ་དེ་ན་ཚ་དེ་ཚོ་ང་ཚོ་ན་ཚ་ཡིན་པ་སུ་གང་གིས་འགྲེལ་བཤད་རྒྱག་དགོས་མ་རེད། སོ་སོ་ལ་དེ་དཀའ་ངལ་དེ་དངོས་སུ་མྱོང་ཡོང་དགོས། སོ་སོ་དེ་སྡུག་བསྔལ་ཡིན་པ་ངོས་འཛིན་བྱེད་ཐུབ་ཀྱི། ན་ཚ་ཡིན་པ་ངོས་འཛིན་བྱེད་ཐུབ་ཀྱི་ཡོད་རེད། ཡིན་ན་ཡང་ང་ཚོ་གཟུགས་པོ་གཅིན་པ་མངར་འགྱུར་གྱི་ན་ཚ། འདི་ཤོག་གི་ཀ་རུ་གཅིན་སྙི་ན་ཚ་ཡིན་ན་ཅིག་ཟེར་གི་འདུག་དེ། འོ་ད་དེ་ན་ཚ་ཡིན་པ། དཔེར་ན་ང་རང་ལ་དེ་ན་ཚ་དེ་ཡོད་རེད། དེ་ཡིན་ན་ཡང་དེ་ན་ཚ་དེ་སོ་སོ་ལ་ཡོད་པ་སོ་སོ་ཅིག་བརྟག་དཔྱད་བྱེད། ཁྲག་དང་དེ་ནི་མང་པོ་ལ་བརྟག་དཔྱད་བྱེད། ཁྱེད་རང་ལ་དེ་འདུག་ཟེར་ན་ཡང་ད་འདི་ཨ་ཡོད་ན་བསམ་པ་འདྲ་ཅིག་ང་ཅིག་ཅིག་དཔེ་དེ་ནི་དེ་སྐད་ཁུ་ཅིག་བྱེད་གི་མི་འདུག་བསམ་པ་འདྲ་ཅིག་དེ་ནི་ཅིག་ང་རང་ལ་དེ་སྐྱེ་འོ་རེད་དེ། ད་ང་རང་གི་ཉམས་མྱོང་གི་ཐོག་ནས་བཤད་པ་ཡིན་ན། ཁྱེད་རང་ལ་དེ་གི་མངར་མོ་གི་ན་ཚ་དེ་འདུག་ལབ་འོང་དུས་གང་ལ། ན་ཚ་འདུག་ཟེར་དུས་གང་ལ་ཁོ་ཚོ་གི་བརྟག་དཔྱད་བྱས་ནས་དེའི་ནང་ལ་བཏོན་ཡོང་དུས་གང་ལ་ང་ལ་མངར་མོ་ན་ཚ་དེ་འདུག་ལབ། ཡིན་ན་ང་རང་ད་ལྟ་ཡང་དེ་ན་ཚ་ཡིན་པ་ངོས་ཟིན་ཐུབ་ཡོད་མ་རེད་དེ། ཡིན་ན་ཡང་དེ་གི་དཔེ་དེ་མངར་མོ་ན་ཚ་ཟེར་ཡ་དེ་གཅིག་སླེབས་དུས་གང་ལ་ད་དངོས་གནས་དྲང་གནས་རེད་འདུག་དེ་དཔེ་ཡུན་རིང་པོ་ཡུན་རིང་པོ་དེ་ནས་ཡོང་དུས་གང་ལ་མིག་སྐྱོ་རེ་བཏང་གི་འདུག་ད་འདི་རིགས་དེབ་དེ་ཚོ་ཀློག་དགོས་ན་མིག་ཤེལ་དང་ཤུགས་ཆེན་པོ་གོན་ན་མ་གཏོགས་མ་མཐོང་བ་བཟོ་ཡོང་གི་འདུག་ག་ལེ་ག་ལེ། ཨ་ནི་མཁལ་མ་དང་དེ་ནས་ཁྲག་དང་དེ་ཚོ་ད་ཁོ་གི་དཔེ་གཟུགས་པོ་ཚང་མ་མ་ལོ་བ་བཟོ་ནས་ག་ལེ་ག་ལེ་འཇམ་པོ་གི་ཐོག་ནས། ཨ་ནི་སོ་སོ་དཔེ་དེ་ག་དཔེ་ཁྱོན་ནས་བ་རི་ཚེ་སྨན་བཅོས་དང་དེ་འདྲའི་སྐད་ཀུན་གྱི་ག་རེ་བྱས་པ་ཡིན་ན་དེ་ནས་ཕན་ཐོགས་མེད་པ་ཅིག་ཁོ། དེ་འདྲའི་གི་གནོད་པ་ཅིག་བྱེད་ཀྱི་འདུག་ཡིན་ན་ཁོ་ལ་ཡང་ཨ་ར་ཨ་ན་ཚ་ཨ་ཚ་མི་འདུག་ཨ་ཡ། དེའི་ཆ་ནས་ང་ཚོ་ལས་སླ་བོ་ཁོ་ན་ཚ་ཡིན་པ་དེ་ངོས་འཛིན་བྱེད་ཐུབ་ཀྱི་ཡོད་མ་རེད། ཁོ་ད་གི་མགོ་ན་ཚ་ཙམ་རེད་མི་འདུག་མགོ་ན་ཚ་ཡིན་པ་ན་ཁོ་མགོ་སྨན་འཐུང་ན་ཁོ་སངས་དྲག་འགྲོ་ཡ་འདུག་ད་གི་མངར་མོ་ན་ཚ་དེ་ལས་སླ་བོ་གི་སངས་དྲག་འགྲོ་ཐུབ་ཀྱི་མི་འདུག་འོ་བྱས་ཙང་ལུས་པོ་གི་ན་ཚ་དེ་ལ་དེ་འདྲའི་གི་ཨ་ར་ཨ་ན་ན་ཚ་གི་གཅིག་དང་། འཇམ་པོ་གི་ན་ཚ་མངར་མོ་གི་ན་ཚ་གཉིས་འདུག་ཨ་ཟེར། འོ་དེ་ནང་བཞིན་གི་སེམས་ཀྱི་ན་ཚ་ལ་ཡང་ངས་ནམ་རྒྱུན་ག་རེ་ལབ་དགོས་རེད་ཟེར། སེམས་ཀྱི་ན་ཚ་ལ་ཨ་ན་ཨ་ཚ་ཨ་ར་གི་དེ་འདྲའི་ན་ཚ་ནང་བཞིན་དུ་ཁོང་ཁྲོ་དེ་རེད་ཟེར། ཁོང་ཁྲོ་དཀའ་ལས་སྤྲད་དགོས་པ་དེ་ང་ཚོ་ངོས་འཛིན་བྱེད་ཐུབ། ཡིན་ན་སེམས་ཀྱི་མངར་མོའི་ན་ཚ་དེ་འདོད་ཆགས་རེད་ཟེར། དེ་ལས་འོ་ང་ཚོ་དེ་སེམས་ཀྱི་ན་ཚ་ཡིན་པ་དེ་ངོས་འཛིན་བྱེད་ཐུབ་ཀྱི་ཡོད་མ་རེད། འོ་དེ་ཡིན་དུས་གང་ལ་ད་ངས་འདི་ག་རེ་བཤད་ཀྱི་ཡོད་ཟེར་དུས་གང་བྱས་ཙང་འདོད་ཆགས་དེ་ང་ཚོ་ལ་ཡང་མ་འགྲིག་པ་ངེས་འབྱུང་སྐྱེ་བ་དང་སྙིང་རྗེ་སྐྱེ་ཡ་དང་། ད་དཔེ་མི་འདོད་པ་སྣ་དགུ་སྡུག་བསྔལ་སྣ་དགུ་ཚང་མ་འབྱུང་ས་དེ་འདོད་ཆགས་རེད། འོ་དེ་འདྲ་གི་དཔེ་ས་དང་ལམ་གྱི་དེ་ནི་ཡོན་ཏན་དེ་ཚོ་ལ་གེགས་བྱེད་མཁན་ཚང་མ་དེ་འདོད་ཆགས་རེད། ད་ ད་འདི་ནས་གོ་ལ་རྡོག་རྡོག་པོ་འདི་གནས་ཐུབ་དང་མ་ཐུབ་ཡ་དེ་འདྲ་ཅིག་པའི་དཀའ་ངལ་བཟོ་ཡ་དེ་ཡང་འདོད་ཆགས་ཀྱིས་བྱེད་ཀྱི་ཡོད་རེད། རྒྱལ་ཁབ་ནང་ཕན་ཚུན་ལ་ཡང་དེ་འདྲ་གི་དཔེ་ཅིག་མ་འགྲིག་པ་དང་མ་མཐུན་པ་དང་དེ་འདྲ་མང་པོ་ཡོང་གི་འདུག་ཡོད་པ་དེ་གཙོ་བོ་དེ་འདོད་ཆགས་ལ་བརྟེན་ནས་ཡོང་གི་ཡོད་རེད། འོ་དེ་ང་ལ་རང་ཕྱོགས་ལ་ཆགས་གཞན་ཕྱོགས་ལ་སྡང་། འོ་དེ་འདྲ་གི་ཡོང་གི་ཡོད་སོང་ཙང་བྱས་ཙང་དེ་འདྲ་གི་ངེས་འབྱུང་སྐྱེ་ཡ་དང་དེ་ཚོ་གི་དཔེ་རྩ་བ་དེ་འདོད་ཆགས་ཀྱིས་བྱེད་ཀྱི་ཡོད་སོང་ཙང་འདོད་ཆགས་དཔེ་མ་ཤུགས་ཆུང་རུ་བཏང་ཡ་ལ་མི་རྟག་པ་སྒོམ་ཡ་དཔེ་མཆོག་ཏུ་གྱུར་པ་ཅིག་ཆགས་ཀྱི་ཡོད་སོང་ཙང་བྱས་ཙང་ངེས་འབྱུང་གི་བསམ་པ་སྐྱེ་བ་ལ་ཡ་འོ་དེ་ནི་མི་རྟག་པ་སྒོམ་ཡ་དེ་ཧ་ཅང་གི་ཕན་ཐོགས་ཆེན་པོ་ཡོད་རེད། འོ་ད་ང་རང་གི་བསམ་ཚུལ་འདྲ་བོ་དེ་དེ་འདྲ་ཅིག་ཡ་ད་དེ། ལ། དྲི་བ་འདུག་ཡ་ལགས་སོ་ཨ་ལེ། ལགས་སོ་ལ། ཨ་ནི། རྒན་ལགས་ལ་ཞོགས་པ་བདེ་ལེགས་ཞུ། ཨ་ལེ་དེ་རེད་མི་འདུག་ཞོགས་པ་བདེ་ལེགས། གནོད་པ་མ་བྱས་ན་གནོད་པ་སྤོང་ཐུབ་ཀྱི་རེད་དམ། ཨ་ནི། བྱང་ཆུབ་སེམས་དཔའ་ཕ་རོལ་ཏུ་ཕྱིན་པ་འགྲོ་བའི་སྐབས་སུ། གནོད་པ་བྱས་ན་ཐུགས་རྗེ་ཆེན་པོ་ཡི་སྐུ་ཐོབ་ཀྱི་མ་རེད་དམ། དེ་འགལ་བ་རེད་དམ་མ་རེད་ག་རེ་ཟེར། ཨ་ནི། གནོད་པ་མ་བྱས་ན་གནོད་པ་སྤོང་ཐུབ་ཀྱི་རེད་དམ། ད་གནོད་པ་སྤོང་བ་ལ་གནོད་པ་བྱེད་མཁན་ཞིག་དགོས་ཀྱི་མ་རེད་པས་ཟེར་དེ་ཡིན་ན། དེ་ནས་བྱང་ཆུབ་སེམས་དཔའ་ཕ་རོལ་ཏུ་ཕྱིན་པ་ལ་འགྲོ་བའི་སྐབས་སུ། བྱང་ཆུབ་སེམས་དཔའ་ཕ་རོལ་ཏུ་ཕྱིན་པ་ག་རེ་བྱང་ཆུབ་སེམས་དཔའ་དེ་ཚོ་སངས་རྒྱས་ཀྱི་ས་ལ་འགྲོ་བའི་སྐབས་ལ་ཟེར་ཡིན་ན། བྱང་ཆུབ་སེམས་དཔའ་དེ་ཚོ་གི་སྦྱིན་སོགས་ཕ་རོལ་ཏུ་ཕྱིན་པ་དྲུག་གི་ཉམས་ལེན་བྱེད་པའི་སྐབས་ལ་གསུང་གི་ཡོད་ན། འགྲོ་བའི་སྐབས་སུ། གནོད་པ་བྱས་ན་ཐུགས་རྗེ་ཆེན་པོ་ཡི་སྐུ་ཐོབ་ཀྱི་མ་རེད་དམ། གནོད་པ་བྱས་ན་ཐུགས་རྗེ་ཆེན་པོ་ཡི་སྐུ་ཐོབ་ཀྱི་མ་རེད་དམ། ཨ་ལས་དེ་ཡིན་ན་ད་བྱང་ཆུབ་སེམས་དཔའ་དེ་ཚོ་གི་སྦྱིན་སོགས་ཕ་རོལ་ཏུ་ཕྱིན་པ་དྲུག་གི་ཉམས་ལེན་བྱེད་པའི་སྐབས་ལ་ཡང་། ཨ་ནི་དེ་ལ་ཡང་གནོད་པ་བྱེད་མཁན་འདྲ་བོ་དེ་འདྲ་ཡོད་པ་ཡིན་ན་ཐུགས་རྗེ་ཆེན་པོ་དེ་ཡང་སྒོམ་ཐུབ་ཀྱི་རེད་ཐུབ་ཀྱི་མ་རེད་དེ་ཡིན་ན། འདི་ནང་ལ་ག་ན་རུ་གོ་མ་ཐུབ་མི་འདུག་སྐུ་ཐོབ་ད་ན་རུ་ཐོབ་པ་ཐོབ་སྐུ་ཐོབ་ཀྱི་མ་རེད་དམ། ད་དེ་ང་ལ་དེ་གསལ་བོ་དང་ཞེ་དྲག་དེ་ཆགས་མ་སོང་། ཡིན་ན་ཡང་ད་ང་རང་གི་བསམ་ཚུལ་འདྲ་བོ་ཅིག་ཞུ། ཁྱེད་རང་གི་དེ་ནས་དྲི་བ་དེ་ཡང་ངས་ད་ཏག་ཏག་གོ་ཐུབ་མེད་པ་ཡིན་ན་ཁྱེད་རང་གི་ཡང་ཡི་གེ་དེ་གཙང་མ་ཅིག་བྲིས་ནས་ཡང་བསྐུར་རོགས་གནང་ཟེར་ནས་ཞུ་ཡ་དེ་དེ་ཡིན། ད་དྲི་བ་དང་པོ་དེ་ལ་ཡ། ཨ་ནི། ག་རེ་ཟ། གནོད་པ་མ་བྱས་ན་གནོད་པ་དེ་སྤོང་ཐུབ་ཀྱི་རེད་ཐུབ་ཀྱི་མ་རེད་ཟེར་ཡ་དེ་རེད། ཁྱེད་རང་གནོད་པ་སྤོང་བ་ལ་ཡ་ཁྱེད་རང་ལ་གནོད་པ་བྱེད་མཁན་ཅིག་དགོས་ཀྱི་ཡོད་རེད་དགོས་ཀྱི་ཡོད་མ་རེད་ཟེར་ཡ་ད་དོན་དག་དེ་རེད་འདུག་ཨ། གནོད་པ་ཟེར་ཡ་དེ་སྤོང་བ་ལ་ཡ་གནོད་པ་བྱེད་མཁན་ཅིག་དགོས་ཀྱི་རེད་དགོས་ཀྱི་ཡོད་མ་རེད་ཟེར་ཡ་དེ་རེད། ད་ག་རང་རེད་བ་ཡ། ང་ཚོ་སྡུག་བསྔལ་སྤོང་ཟེར་དུས་སྒང་ལ་སྡུག་བསྔལ་ཅིག་ཡོད་ནི། སྡུག་བསྔལ་དེ་ངོས་ཟིན་པའི་ཐོག་ནས་དེ་སྤང་ཐབས་བྱེད་དགོས་ཀྱི་ཡོད་རེད་བ། ད་ག་ནང་བཞིན་གྱི་གནོད་པ་སྤོང་ཟེར་དུས་སྒང་ལ་ཡ་ད་ང་ཚོ་མི་གཅིག་གིས་གནོད་པ་བྱེད་པ་འདྲ་བོ་དེ་འདྲ་ཡིན་པ། འོ་དེ་གནོད་པ་ཅིག་བྱེད་འོང་དུས་སྒང་ལ་དེ་ཕར་སྤང་ཐབས་བྱེད་ཡ་དེ་ཁོ་ཕར་ཕྱོགས་དེ་ཅིག་གནོད་པ་ཅིག་སླེབས་འོང་དུས་སྒང་ལ་དེ་གི་ཕར་སྤང་ཐབས་དང་དེ་མེད་པ་བཟོ་ཐབས་དང་དེ་ཁ་གཏད་བཅག་ཐབས་དེ་ཐབས་ལམ་དེ་ག་རེ་ཅིག་ལ་བརྟེན་དགོས་ཀྱི་འདུག་ཟེར་ཡ་དེ་རེད། ཡིན་ན་ཡང་དེ་ཁ་གཏད་བཅག་སྟངས་དེ་དཔེར་ན་མི་གཅིག་གིས་སོ་སོ་ལ་གནོད་པ་བྱས་པ་ཡིན་ན་དེ་ཁ་གཏད་བཅག་སྟངས་དེ་ཁོང་ཁྲོ་གི་རྩ་བ་ཉིད་ནས་ཁ་གཏད་མ་བཅག་ཟེར་ཡ་ད་དེ་བསླབ་བྱ་དཔེ་ཆེན་པོ་ཞིག་རེད་དོ། ཁ་གཏད་བཅག་དགོས་ཀྱི་ཡོད་རེད། ཁ་གཏད་བཅག་དགོས་ཀྱི་ཡོད་རེད། ད་གནོད་པ་བྱེད་མཁན་ཅིག་སླེབས་ཏེ་ཁ་གཏད་བཅག་དགོས་ཀྱི་ཡོད་རེད། ཡིན་ན་ཡང་ཁ་གཏད་བཅག་སྟངས་དེ་ཐབས་ལམ་གྱི་ཐོག་ནས་ཐབས་ཤེས་ཀྱི་ཐོག་ནས་ཤེས་རབ་ཀྱི་ཐོག་ནས་རྣམ་དཔྱོད་ཀྱི་ཐོག་ནས་ཁ་གཏད་བཅག་ཐབས་བྱེད་དགོས་ཀྱི་ཡོད་རེད། བྱས་ཙང་དེ་ཡིན་དུས་སྒང་ལ་ང་ཚོ་བཟོད་པ་སྒོམ་ཟེར་དུས་སྒང་ལ་གནོད་པ་བྱེད་མཁན་ཅིག་སླེབས་ནས་དེ་ལ་བཟོད་པ་སྒོམ་དགོས་ཀྱི་ཡོད་རེད། ཡིད་དུ་མ་འོང་པ་ཅིག་སླེབས་ནས་དེ་ལ་བཟོད་པ་སྒོམ་ཐབས་བྱེད་དགོས་ཀྱི་ཡོད་རེད་མ་གཏོགས་དེ་འདྲ་གི་ཅིག་མེད་པ་ཡིན་ན་སོ་སོ་ཡིད་དུ་འོང་བ་དེ་ཁ་སང་འདི་ཚོ། སྨན་པ་གི་དཔེ་བྱམས་བརྩེ་ཅན་གྱི་སྨན་པ་ལ་དམིགས་ནས་ང་ཚོ་བཟོད་པ་སྐྱེ་ཡ་མི་བཟོད་པའི་ཉམས་ལེན་དེ་ཡོང་གི་མི་འདུག་ཨ། བཟོད་པའི་ཉམས་ལེན་ཟེར་ཡ་དེ་སོ་སོ་གི་དགྲ་དང་སོ་སོ་མ་དགའ་ས་ཅིག་ལ་བརྟེན་ནས་བཟོད་པའི་ཉམས་ལེན་དེ་ཡོང་གི་འདུག་ཨ་ཟེར་དུས་སྒང་ལ། ཨོ་ང་བྱས་པ་ཡིན་ན་ཁོ་དང་པོ་ཨ་ལས་གནོད་པ་སྤོང་ཟེར་དུས་སྒང་ལ་གནོད་པ་སྤོང་བ་ལ་གནོད་པ་ཅིག་ཡོད་དགོས་ཀྱི་ཡོད་རེད། གནོད་བྱེད་ཅིག་ཡོད་དགོས་ཀྱི་རེད། གནོད་བྱེད་ཅིག་ཡོད་པའི་ཐོག་ནས་དེ་ངོས་ཟིན། དེ་འདྲ་གི་དེ་གནོད་བྱེད་དེ་གི་སོ་སོ་ལ་གནོད་ཀྱི་ཡོད་པ་དང་དེ་འདྲ་གི་གནས་སྟངས་ཚང་མ་ཤེས་པའི་ཐོག་ནས་དེ་ཐབས་ཤེས་ཀྱི་ཐོག་ནས་དེ་འགོག་ཐབས་བྱེད་ཡ་དེ་རེད། གཉིས་པ་དེ། དེ་ནི་དང་པོ་དེ། ད་གཉིས་པ་དེ་ག་རེ་རེད་ཟེར་དུས་སྒང་ལ་ཡང་རྒྱལ་སྲས་བྱང་ཆུབ་སེམས་དཔའ་དེ་ཚོ་གི་ཕར་ཕྱིན་དྲུག་གི་ཉམས་ལེན་བྱེད་པའི་སྐབས་ལ་ཡ། ད་དེ་འདྲ་གི་ག་རེ་ཟེར་གནོད་པ་བྱེད་ཡ་དེ་ག་རེ་ཟེར་ད། སྐབས་ལ་ཡང་གནོད་པ་བྱས་ན་ཐུགས་རྗེ་ཆེན་པོ། ཁོ་ཕར་ཕྱིན་དྲུག་གི་ཉམས་ལེན་བྱེད་པའི་སྐབས་ལ་ཡ། གནོད་བྱེད་ཅིག་གིས་གནོད་པ་བྱེད་མཁན་ཅིག་གིས་ཁོ་ལ་ཡང་གནོད་པ་བྱས་པ་ཡིན་ན། ཨ་ནི་སྙིང་རྗེ་ཆེན་པོ་དེ་ཉམས་འགྲོ་བའམ་ཡང་ན་སྙིང་རྗེ་ཆེན་པོ་སྒོམ་མི་ཐུབ་པ་དེ་འདྲའི་ཆགས་འགྲོ་གི་མ་རེད་པས། ད་ཁྱེད་རང་གི་དྲི་བ་དེ་དེ་ཡིན་པ་ཡིན་ན་ནི། ད་དེ་ལ་ཡང་ཅིག་རིགས་གཉིས་འགྲོ་བསམ་བློ་བཏང་ཆོག་ས་རེད་བསམ་གི་འདུག་ག་རེ་རེད་ཟེར་དུས་སྒང་ལ་ཡང་ཁ་ཤས་ཁ་ཤས་དཔེར་ན་ང་ཚོ་བྱང་སེམས་ཚོགས་ལམ་ཆུང་ངུ་ལ་གནས་བསྡད་མཁན་དེ་འདྲ་ཡིན་པ་ཡིན་ན་ནི། ཡང་དེ་ཚེ་ཁོ་ག་རེ་ཟེར་སེམས་ཤུགས་བློ་སྟོབས་དེ་དེ་ཙམ་གྱི་མ་གོམས་པ་དང་སོ་སོ་གི་བསམ་བློ་ནང་ལ་ཡང་གོམས་གཤིས་དེ་ཙམ་ཟེར་ན་མི་འདུག་དེ་འདྲ་གི་ཤུགས་ཆེན་པོ་མེད་པ་ཡིན་ན་ནི། ཡང་ཁ་ཤས་ཁ་ཤས་དེ་འདྲའི་གནོད་པ་ཤུགས་ཆེན་པོ་ཡོང་དེ་འདྲ་བྱེད་འོང་དུས་སྒང་ལ་ཡང་བྱང་ཆུབ་ཀྱི་སེམས་ཉམས་ཡ་དེ་འདྲ་སྲིད་ཀྱི་ཡོད་རེད། ཁ་སང་ནི་ངས་འོ་ད་ནི་ཚོགས་ལམ་ཆུང་ངུ་ལ་ཉམས་ཡ་སྲིད་ཀྱི་རེད། ཁོ་ག་རེ་ཟེར་ནི་ག་བརྟན་པ་མ་ཐོབ་པའི་གནས་སྐབས་ཀྱི་སེམས་བསྐྱེད་དེ་རེད་ཟེར་དུས་སྒང་ལ་ཁོ་ག་རེ་རེད་ཟེར་ན་རྐྱེན་འདྲ་མི་འདྲ་དེ་འདྲ་གི་གནོད་པ་འདྲ་མི་འདྲ་ཤུགས་ཆེན་པོ་ཡོང་བ་ལ་དེ་འདྲ་གི་རྐྱེན་འཕྲད་འོང་དུས་སྒང་ལ་འོ་ཁོ་ཉམས་པ་སྲིད་པའི་ཆ་ནས་བརྟན་པ་མ་ཐོབ་པའི་སེམས་བསྐྱེད་ཟེར་ཡ་དེ་ཆགས་ཡོད་རེད། ད་ཚོགས་ལམ་འབྲིང་ཡན་ཆོད་ལ་སླེབས་ཚར་དུས་སྒང་ལ་ཡང་ཨ་ནི་བྱང་ཆུབ་ཀྱི་སེམས་ལ་ཉམས་ཡ་ཁྱོན་ནས་མེད་སོང་ཙང་དེ་འདྲ་གི་གནོད་བྱེད་ཇི་ཙམ་སླེབས་པ་དེ་ཚོ་གི་སོ་སོ་གི་བྱང་ཆུབ་ཀྱི་སེམས་དང་འོ་སྙིང་རྗེ་དེ་ཚོ་དཔེ་གོང་འཕེལ་དུ་འགྲོ་ཡ་དང་བཟོད་པའི་ཉམས་ལེན་དེ་ཤུགས་ཆེ་རུ་འགྲོ་ཡ་མ་གཏོགས་ཡང་དེ་འདྲ་གི་འོ་དེ་ནི་དེ་ཚོ་ཉམས་བྱེད་ཀྱི་རྒྱུ་འགྲོ་དང་དེ་འདྲ་འགྲོ་གི་ཡོད་ས་མ་རེད། ད་ཁྱེད་རང་གི་ད་ལྟ་དྲི་བ་དེ་ད་ག་རང་དེ་ཡིན་ན་ང་རང་གི་བསམ་ཚུལ་དེ་དེ་འདྲ་ཅིག་རེད། དེ་མ་གཏོགས་དྲི་བ་གཉིས་མ་གཏོགས་མི་འདུག་ཨ། འོ་ལགས་སོ། ད་དེ་མ་གཏོགས་དེ་རིང་དུས་ཚོད་ཀྱི་འགྲོ་ཐུབ་མ་སོང་། འོ་དེ་ནས་ཡང་རྣམ་པ་ཚོ་དེ་ནས་མར་ཡག་པོ་ཀློག་རོགས་གྱིས། ཨ་ནི་ཡང་དྲི་བ་དེ་འདྲ་ཡོད་ན་ཡག་པོ་འདུག་འོ་དེ་འདྲ་ཅིག་ཡིན། ལགས་སོ། སང་ཉིན་ཡང་མཇལ་ཡོང་།